ནོར་ཝེ་བོད་ཀྱི་རླུང་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། ཉེ་ཆར་རྒྱ་ནག་གི་ཝུ་ཧན་གྲོང་ཁྱེར་ནས་ཁྱབ་གདལ་བྱུང་བའི་གི་ཁོ་རོ་ན་བྷའི་རས་ཞེས་པའི་ཏོག་དབྱིབས་ནད་དུག་གི་རིམས་ནད་འདིའི་གི་ཐོག་ལ་ཡ་ད་ཚང་མས་ཀྱི་སེམས་འཚབ་ཆེན་པོ་བྱེད་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ཡ་ནད་ཡམས་འདིའི་འོག་ལ་ཡ་ཝུ་ཧན་གྲོང་ཁྱེར་གཙོ་བོར་གྱུར་པའི་རྒྱ་ནག་ཁྱོན་ཡོངས་ནང་ལ་ཡ་མི་གྲངས་9800་ཙམ་ལ་ནད་གཞི་དེ་ཕོག་ཟིན་པ་དང་། ཨ་ནི་འདིའི་འོག་ལ་མི་213་ཙམ་རྐྱེན་འདས་སུ་ཕྱིན་ཟིན་པའི་གི་གནས་ཚུལ་ཐོན་ཡོད་རེད། དེའི་ཁྲོད་ནས་ད་རྒྱ་ནག་གཞུང་གིས་དབྱེ་བའི་བོད་རང་སྐྱོང་ལྗོངས་རེད། དེ་བཞིན་བོད་ཀྱི་ས་ཁུལ་ནང་ལོགས་ལ་ཡ་རྒྱ་ནག་གཞུང་གིས་དབྱེ་བའི་གི་ཞིང་ཆེན་བཞིའི་ནང་ལོགས་ལ་ཡ་ཁྱོན་བསྡོམས་ནས་ད་མི་140་ལྷག་ལ་ཡ་ད་ནད་གཞི་དེ་ཕོག་ཟིན་པའི་གི་གནས་ཚུལ་དེ་འདྲས་ཅིག་ཐོན་ཡོད་རེད། མ་ཟད་ད་ཝུ་ཧན་ནས་ཕྱི་ལོགས་ལ་ཐོན་པའི་གི་མི་དེ་ཚོ་བརྒྱུད་ནས་ད་ཕྱིའི་རྒྱལ་ཁབ་འདྲ་མིན་18་ཙམ་གྱི་ནང་ལ་ཡ་ད་ལྟ་བར་དུ་ད་མི་98་ཙམ་ལ་ཡ་ནད་གཞི་དེ་ཕོག་ཟིན་པ་དང་། དེའི་ཁྲོད་ནས་ད་མི་ནས་མི་ལ་ཕར་འགོས་པའི་གི་གནས་སྟངས་དེ་འདྲ་བྱུང་བའི་གི་གནས་ཚུལ་ཡང་ཐོན་ཡོད་རེད། ད་དེ་རིང་ང་ཚོའི་གླེང་མོལ་གྱི་ལས་རིམ་འདིའི་ཐོག་ལ་ཡ་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་བསྟན་འཛིན་ལེགས་བཤད་ལགས་དང་། ཨ་ནི་བོད་ཀྱི་དུས་བབ་གསར་ཁང་གི་གསར་འགོད་པ་སངས་རྒྱས་དཀོན་མཆོག་ལགས་གཉིས་གདན་འདྲེན་ཞུས་ཡོད། ཨ་ནི་ཁོང་གཉིས་ཀྱི་ལྷན་དུ་ད་ད་ལྟ་སྤྱི་ཡོངས་ཀྱི་ད་རྒྱ་ནག་ནས་ཁྱབ་པའི་གི་རིམས་ནད་འདི་གི་གནས་སྟངས་རེད། ལྷག་པར་དུ་བོད་ནང་ལོགས་ལ་ཡ་ད་རིམས་ནད་འདི་ཁྱབ་གདལ་ཇི་ཙམ་ཕྱིན་ཡོད་པ་འདི་གའི་སྐོར་ལ་ཡ་གླེང་མོལ་ཞུ་གི་ཡིན། རྣམ་པ་གཉིས་དེ་རིང་ང་ཚོ་ལས་རིམ་ཐོག་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སེ། ད་ཐོག་མ་དེ་ལ་ད་ང་ཚོ་WHO་ལ་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་ངོས་ནས་ཛ་དྲག་གི་ཚོགས་འདུ་ཐེངས་གཉིས་པ་དེ་ཚོགས་པའི་གཞུག་ལ་ཡ་ད་གཞི་ནས་ཨ་ནི་ད་རྒྱ་ནག་ནང་གི་ནད་ཡམས་དེ་Global Health Emergency་ལབ་ནས་ད་རྒྱལ་སྤྱིའི་ཛ་དྲག་རང་བཞིན་གྱི་ནད་ཡམས་ཤིག་ཡིན་པ་ལ་ཡ་ངོས་འཛིན་བྱས་ཡོད་རེད། འདི་དང་འབྲེལ་ནས་ད་གནས་ཚུལ་མང་པོ་ཞིག་ཐོན་ཡོང་གི་འདུག་ཨ་རི་དང་ལུང་པ་ག་བ་ག་ས་ནས་ད་རྒྱ་ནག་ནང་ལ་ཕར་ཚུར་འགྲོ་མ་ཆོག་པའི་ད་དེ་འདྲས་ཀྱི་དམ་དྲག་བྱས་པའི་གནས་ཚུལ་ཞིག་ཐོན་ཡོང་གི་འདུག་ད་སྤྱིར་བཏང་ནས་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་ངོས་ནས་རྒྱ་ནག་གཞུང་གིས་ནད་ཡམས་འདི་ཁྱབ་གདལ་འགོག་ཐབས་དང་དེ་གའི་ལ་ཡ་བསྟོད་བསྔགས་ཀྱི་རྣམ་པ་འདྲ་བོ་ཅིག་མཐོང་གི་འདུག་གསར་འགྱུར་ཐོན་ཁག་ལ་གཞིགས་ན། ཡང་རྒྱ་ནག་ཝུ་ཧན་ནང་ལོགས་ཀྱི་མི་རེད། དེ་བཞིན་རྒྱ་ནག་ནང་ལོགས་ཀྱི་དྲ་རྒྱའི་མི་སྣ་དེ་གས་ཀྱིས་གསུངས་པ་ལ་གཞིགས་ན། སྤྱིར་བཏང་ནས་རྒྱ་ནག་གིས་དང་པོ་ཁོ་རང་ནས་ད་ནད་གཞི་དེ་གའི་ཛ་དྲག་རང་བཞིན་ངོས་འཛིན་བྱེད་ཕྱོགས་ལ་ཡ་འཐུས་ཤོར་ཕྱིན་པ་དང་། ཡང་ཁྱབ་གདལ་འགོག་ཐབས་དེ་གས་ལ་ཡ་འཐུས་ཤོར་ཆེན་པོ་ཕྱིན་པའི་གི་གནས་ཚུལ་ཞིག་དེ་འདྲ་ཞིག་མཐོང་གི་འདུག་ད་ལེགས་བཤད་ལགས་ཀྱིས་ད་ལྟ་བར་དུ་ཉམས་ཞིབ་གནང་བའི་ནང་ལོགས་ལ་ག་འདྲ་འདྲ་བོ་ཅིག་གཟིགས་ཕྱོགས་བྱུང་སོང་། ད་ལྟ་གནས་ཚུལ་ད་ཕྱོགས་ཡོངས་ནས་རེད་བ། རྒྱལ་སྤྱིའི་གནས་ཚུལ་ཡིན་ནའི་རེད། རྒྱ་ནག་གནས་ཚུལ་སྤེལ་བ་ཡིན་ནའི་རེད། གང་འདྲ་ཅིག་ལྟ་དུས་ཙམ་པ་ལ་ད་ལྟ་དེ་གི་ན་ཚ་འདི་ཐོག་མར་བྱུང་བ་ནས་ཕྱིན་ད་ལྟ་བར་དུ་རྒྱ་ནག་གཞུང་གིས་ཨ་ནི་འདི་འགོག་ཐབས་ག་འདྲ་བྱས་ཡིན་མེད་དེ་ད་ང་ཚོས་གསལ་བོ་གསལ་བོ་འདྲ་བོ་ཅིག་ཧ་གོ་བ་འདྲ་བོ་ཅིག་རེད། གང་ཟེར་ན། དང་པོ་ཉིད་ནས་མར་ཕྱིར་བསྒྲགས་བྱེད་མ་ཐུབ་པའི་གི་དཀའ་ངལ། དུས་ཚོད་རིང་པོ་ཞིག་འགོར་བའི་དཀའ་ངལ་ཡོད་རེད། དེ་ནས་ཨ་ནི་ཕྱིར་བསྒྲགས་བྱས་ཚར་བའི་རྗེས་ལ་ཨ་ནི་བཀག་སྡོམ་བྱས་ཐོག་ལ་རེད་བ། མི་མང་བཀག་སྡོམ་བྱས་ཐོག་ལ་རེད་བ། འཐུས་ཤོར་བྱས་ག་ལ་ག་ཚོད་ཕྱིན་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ད་ལྟ་ཁོང་ཚོ་ཚོགས་འདུ་ཐེངས་མ་ད་ད་ལྟ་ཚོགས་འདུ་ཚོགས་བྱས་ད་ལྟ་རྒྱལ་སྤྱིའི་གི་ད་ལྟ་འཕྲོད་བསྟེན་ལྷན་ཚོགས་ཁོང་ཚོའི་གི་སྔོན་མ་ཉི་མ་ཁ་ཤས་ཤིག་གོང་ནས་ཁོང་ཚོའི་གསར་འགོད་གསལ་བསྒྲགས་ཤིག་ནང་ལོགས་ལ་དེ་ད་རྒྱལ་སྤྱིའི་གི་ཛ་དྲག་གི་གནས་ཚུལ་རེད་མི་འདུག་རྒྱ་ནག་རང་གཅིག་པོ་ལ་དེ་རེད་ཤག་བྱས་བྱས་ཁོང་ཚོས་ཅིག་གསུངས་རེད། ཉེ་བའི་ཆ་ནས་ད་རྒྱལ་སྤྱིའི་ནང་ལོགས་ལ་གནས་ཚུལ་དེ་ཁྱབ་ཡོང་དུས་ཙམ་པ་ཁོང་ཚོ་ད་ཕར་ཛ་དྲག་བྱས་བྱས་ཕར་ཚོགས་འདུ་ཚོགས་ག་ཕྱིན། ཕ་གིར་ཞི་ཅིན་ཕིང་མཇལ་འཕྲད་བྱས་བྱས་ཚོགས་འདུ་ཚོགས་བྱས་བྱས་མཐའ་མ་དེ་ལ་ཁ་སང་ད་ཁོང་ཚོ་གི་གསར་འགོད་ལྷན་ཚོགས་ནང་ལོགས་ལ་རྒྱ་ནག་གཞུང་གི་ཨ་ནི་གནང་ཕྱོགས་དེ་ཚོ་ལ་བསྔགས་བརྗོད་གནང་ཡོད་རེད། རེད་བ། ཕ་གིའི་གི་ད་འགོག་སྲུང་བྱེད་སྟངས་དང་དེ་ཚོ་ལ་ཐོག་ལ་ཨ་ནི་ཡག་པོ་ཞེ་པོ་ཅིག་གནང་གི་འདུག་འདི་དེ་ཛ་དྲག་འདི་ཨ་ནི་ཕྱིའི་རྒྱལ་ཁབ་ལ་ལྟ་བྱས་ཨ་ནི་ང་ཚོ་ཛ་དྲག་གི་ངོས་འཛིན་བྱེད་ཀྱི་ཡོད་ཅེས་བྱས་གསུངས་བསྡད་ཡོད་རེད། དེ་ཡིན་ནའི་གི་རྩ་བའི་ཆ་ནས་ད་ལྟ་ལྟ་ཡིན་ན་ད་ནད་པ་དེ་ཚོ་ཡིན་པ་ནི་རྒྱ་ནག་ལ་འབོར་ཆེ་ཡོད་རེད། རེད་བ། དཀའ་ངལ་ཡིན་པ་ནི་ད་ལྟ་རྒྱ་ནག་ལ་དཀའ་ངལ་ཆེ་ཡོད་རེད། དེ་ཡོད་ཙམ་པ་ལ་རྩ་བའི་ཆ་ནས་ངེད་ཀྱིས་ཁོ་རང་གི་གཏམ་བཤད་གནང་ཡ་དེ་གི་དེ་ངས་ཏག་ཏག་བསྡད་མ་སོང་བསམ་པའི་གི་ང་ཚོར་བ་ཞིག་བྱུང་སོང་། ཡིན་ནའི་གི་རྒྱལ་སྤྱིའི་ད་ལྟ་ད་འཕྲོད་བསྟེན་ལྷན་ཚོགས་ཡིན་པ་ནི་རྒྱལ་སྤྱིའི་གི་སྡིངས་ཆ་ཞིག་སྒང་དེ་ཡོད་དུས་ཙམ་པ་ལ་ད་ལྟ་རྒྱ་ནག་གི་ཕྱོགས་ཡོངས་ནས་རྒྱལ་སྤྱིའི་གི་ཐོག་ནས་རྒྱ་ནག་ད་སྟོབས་ཤུགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་ཡོད་ཙམ་པ་ལ་ད་ལྟ་དེ་ཆབ་སྲིད་ཀྱི་དགོས་མཁོའི་ཐོག་ནས་རྒྱ་ནག་གི་ད་གདོང་པ་རྒྱབ་པའི་ཕྱིར་རོ། ཕྱིའི་རྒྱལ་ཁབ་ལ་གདོང་པ་རྒྱབ་པའི་གི་ཨ་ནི་དེ་ཡང་ཁོ་རང་གི་ལག་རྩལ་ཅིག་འདི་ཁོ་རང་ཡང་གཅིག་རེད། འདི་ཡོད་དུས་ཙམ་པ་ལ་དེ་འདྲས་ཀྱི་ད་ཚོགས་པ་དང་རེད་བ། ཨ་ནི་སྒྲིག་འཛུགས་དང་དེ་ཚོའི་གི་བརྒྱུད་རིམ་ཐོག་ནས་རྒྱ་ནག་ལྷིང་འཇགས་པོ་ཡོད་པ་དང་། རྒྱ་ནག་ཡག་པོ་ཡོད་པ་དང་། རྒྱ་ནག་ཕུན་སུམ་ཚོགས་པ་ཡོད་པ། རྒྱ་ནག་ལ་དཀའ་ངལ་དེ་འདྲ་བྱུང་བ་ཡིན་ན་ཨ་ནི་ལམ་སང་བཀག་སྡོམ་བྱེད་ཐུབ་ཀྱི་ཡོད་པའི་གི་ནུས་པ་ཡོད་པ་ཞིག་གསལ་སྟོན་ཡ་གི་འདི་ད་འདི་ཁོ་རང་གི་རྒྱ་ནག་ཁོ་རང་ཚོས་བཤད་མ་དགོས་པའི་ཐོག་ནས་སྡིངས་ཆ་གཞན་དག་ཅིག་བེད་སྤྱོད་བཏང་བྱས་འདི་བཤད་ཡ་གི་གོ་སྐབས་ཅིག་འདི་ལེན་པ་འདྲ་བོ་ཅིག་ང་རང་ངོས་ནས་ཚོར་སོང་ཞེས་ཞུ་ཡ་ཡིན། ལགས་སོ། ལགས་སོ། ད་འདི་ནས་ད་སངས་རྒྱས་དཀོན་མཆོག་ལགས་ལ་འདི་བཀའ་འདྲི་ཞུ་ཡ་ཡིན། ད་རྣམ་པ་ཚོས་སྤྱིར་བཏང་ནས་ད་བོད་ཀྱི་དུས་བབ་གསར་ཁང་འདི་སྒང་ལ་ད་སངས་རྒྱས་དཀོན་མཆོག་ལགས་རང་ཉིད་ཀྱི་ངོས་ནས་ད་ལྟ་ད་ནད་ཡམས་ཁྱབ་གདལ་དེའི་ཐོག་ལ་ཡ་གནས་ཚུལ་རིམ་པ་ཅིག་སྤེལ་གནང་ཡོད་རེད། དམིགས་བསལ་གྱི་བོད་ནང་ལོགས་ཀྱི་གནས་སྟངས་ཐོག་ལ་རྣམ་པ་ཚོས་ཀྱི་གསར་འགྱུར་རིམ་པ་ཅིག་འདུག་སྤེལ་གནང་གི་འདུག་ཨ་ལ། ད་མ་གྲངས་ཐོ་འདྲ་བོ་ཞིག་ད་འདི་བརྩིས་པ་ཡིན་ན་བོད་ནང་ལོགས་ལ་ད་ནད་གཞི་ཁྱབ་གདལ་གྱི་གནས་སྟངས་ག་འདྲ་འདྲ་བོ་ཞིག་ཆགས་འདུག་ལ། རེད། ད་སྤྱིར་བཏང་རྒྱ་ནག་གི་ཨ་ནི་ཁ་ཚ་ཝུ་ཧན་ནས་ཆེད་ལས་ཉི་མ་ནས་བཟུང་ནས་ད་ ཕྱོགས་ཡོངས་ནས་མ་གཞི་སྤྱིར་བཏང་གི་གསང་བ་བྱ་ཡ་གི་འགོ་འདྲ་ཞེ་པོ་བཙུགས་ཚར་རེད། དེ་ཡིན་དུས་ན་ད་ཅིག་ང་ཚོས་རྒྱ་ནག་གཞུང་གི་གསང་བ་བྱ་ཡ་གི་འགོ་བཙུགས་དུས་ན་ཨ་ནི་བོད་ནང་དེ་ད་སོ་ལ་ང་ཚོས་ཞེ་པོ་ཆེ་ཡ་དེ་ཞེ་པོ་ཧ་གོ་གི་ཡོད་མ་རེད། དེ་ནི་གསར་འགྱུར་བརྒྱུད་ལམ་ཁག་ཤུགས་ཆེན་པོ་ཁྱབ་ཡོང་དུས་ན་ཨ་ནི་ད་ལྟ་ཅིག་གསང་མི་ཐུབ་པ་ཨ་འདྲའི་རྒྱ་ནག་གཞུང་གི་ཤེས་དགོས་ཡ་འདྲ་བོ་ཆགས་དུས་ན་ཨ་ནི་ད་ག་ལེ་གི་བོད་ནང་ང་ཁྱབ་ལུགས་འདྲ་བོ་ཧ་གོ་དུས་ཚེས་24ནས་ད་སྤྱིར་བཏང་གི་དཀར་མཛེས་ཡར་སླེབས་ཚར་ཤག་དཀར་མཛེས་ཡར་སླེབས་ཚར་རྒྱུ་ད་དེ་ཚོ་ཚང་མ་ཝུ་ཧན་ནས་ཡར་ཡོང་རྒྱུ་རྒྱ་མིའི་ཆང་རེད་འདུག་ཨ་ནི་ད་སྤྱིར་བཏང་གི་བོད་པ་གི་ས་ཁུལ་ཡོད་ས་བོ་ཤུགས་ཆེ་ཤོས་དེ་ད་ཡུན་ནན་ད་སི་ཁྲོན་ད་ཞིང་ཆེན་བཞི་དེ་ར། ཨ་ནི་ད་རྒྱ་ནག་གཞུང་གི་བཤད་དེ་རང་སྐྱོང་ལྗོངས་བོད་རང་སྐྱོང་ལྗོངས་ད་ཚེས་29ཙམ་མ་ཞིག་སླེབས་ཡོད་མ་ར། ད་སྤྱིར་བཏང་གི་རྒྱ་ནག་གཞུང་གི་ཡོད་མ་རེད་ཟེར་ལོ་མ་ཞིག་དེའི་སྔོན་ནས་ཝུ་ཧན་གྲོང་ཁྱེར་གྱི་སྤྱི་ཁྱབ་ཀྱི་ག་རེ་ལབ་ཀྱི་ཡོད་ལབ་ན། ཁོང་ཚོས་བཀག་ཚར་བ་ནས་རྦད་དེ་ད་སང་ཉིན་ད་ནད་དེ་ཁྱབ་གདལ་གྱི་བྱ་ཨ་ནི་འགྲིམ་འགྲུལ་ད་ཚང་མ་བཀག་གི་ཡིན་ཟེར་དུས་ནས་ཝུ་ཧན་གྱི་མི་ས་ཡ་5ཙམ་ཕྱི་ལོགས་ཤོར་ཚར་ར། དེ་ཚར་དུས་ན་ཨ་ནི་ད་ཕལ་ཆེར་ཁྱབ་ཡིན་པ་འདྲ་བོ་ད་ངོས་ཟིན་གྱི་འདུག་ང་ཚོས། དེ་དུས་ནས་ད་ད་ལྟའི་ཆ་ཨ་ནི་བོད་ཁུལ་ར་ཅིག་བརྩིས་དུས་ན་ད་ཕལ་ཆེར་སི་ཁྲོན་ཤག་གི་དཀར་མཛེས་ན་ཨ་ནི་ལྔ་འདྲ་བོ་ད་གཡག་རྔ་ད་གསེར་རྟ་ད་དེ་ཚོ་ཚང་མ་ཁྱབ་འདུག་འདུག་ད་དེ་ཚོ་ནི་ཡིན་ན་ད་ལྟ་ད་དུང་ཅིག་ཛ་དྲག་གི་གནས་ཚུལ་འདྲ་བོ་མ་ཡིན་པ་ཅིག་ནད་པ་གི་ངོ་བོ་འདྲ་བོ་ནས་བསྡད་བསྡད་པ་ཨ་ནི་ཅིག་ད་ནི་ད་བོད་ལྗོངས་ཁར་ཚང་རང་ད་རྒྱ་མི་ཅིག་སླེབས་འདུག་དེ་ད་དེ་རིང་ནས་ཁོ་ཚོས་རྒྱ་མི་དེ་དང་འབྲེལ་ཡོད་རྒྱ་མི་དེ་གང་འབྲེལ་བཤད་ཀྱི་ཡོད་ན་དེ་དང་རྗེས་དེ་ནི་རྒྱ་མི་དེ་དང་འབྲེལ་བ་ཡོད་རྒྱུ་གི་མི་12ཙམ་རྩད་ཆོད་ལབ་ཡོད་གི་འདུག་ད་ལྟ་ཅི་དེ་སྔོན་ནས་མ་གཞི་སྤྱིར་བཏང་གི་ད་ལྟ་ཝུ་ཧན་ན་ཡོད་རྒྱུ་གི་སློབ་གྲྭ་དེ་ད་སོ་ནས་ཤར་ལག་རྒྱུ་དེ་ད་སོའི་ནང་ན་ཡང་བརྟག་དཔྱད་ཡོད་རྒྱུ་མང་པོ་ཡོད་དུས་ངས་ཕྱོགས་གཅིག་ནས་ད་དེ་སྔོན་ནས་ཆེ་ཡོད་རྒྱུར་ད་ཡིན་ན་ཅིག་གྲངས་ཀ་འདི་ལས་མང་ང་འདྲ་བོ་དེ་ཡིན་རྒྱུར་བརྟག་པ་ཡོད་རྒྱུ་འདྲ་བོ་བསམ་གི་འདུག་ལགས་སོ། འདི་ནས་ང་འདི་ཞིག་བཀའ་འདྲི་ཞུ་བསམ་སོང་། སྤྱིར་བཏང་ནས་ད་རྒྱ་ནག་གཞུང་གི་ངོས་ནས་ད་ནད་ཡམས་འདི་ཁྱབ་གདལ་ཕྱིན་པ་དང་སྦྲགས་ནས་ད་བོད་ནང་ལོགས་ལ་ཡ་ད་ས་གནས་ཀྱི་སྲིད་གཞུང་རིམ་པ་རེད། དེ་གས་ནས་མར་བརྡ་ཁྱབ་མང་པོ་ཅིག་བཏང་བའི་གི་གནས་ཚུལ་ཐོན་སོང་བ་ལ། འདི་ནང་ནས་ད་དགོན་སྡེ་ཁག་མང་པོ་ཅིག་གིས་ཆོས་ཕྱོགས་ཀྱི་ལས་དོན་ཚང་མ་མཚམས་བཞག་ཡས་དང་། ཨ་ནི་ཡང་རྒྱ་ནག་གཞུང་གི་ངོས་ནས་ད་དྲ་ལམ་ཁག་གི་ཐོག་ལ་འདིའི་ཐོག་ལ་གནས་ཚུལ་རྫུན་མ་སྤེལ་བ་དང་དེ་འདྲས་ཀྱི་ཅིག་བྱེད་ཆོག་གི་མེད། དེ་འདྲས་བྱེད་པ་ཡིན་ན་ཁྲིམས་ལྟར་ལག་བསྟར་བྱེད་ཀྱི་ཡིན་ལ། ད་ཁོ་རང་ཚོས་ཀྱི་ད་འགོག་ཐབས་ཀྱི་རྣམ་པ་འདྲ་བོ་ཅིག་ཏུ་ད་མང་པོ་ཞིག་བཏོན་གནང་སོང་བ། དེ་སྤྱིར་བཏང་ནས་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ཡ་ནད་གཞི་དེ་འགོག་ཐབས་ཀྱི་ད་གནང་ཕྱོགས་འདྲ་བོ་དེ་ག་འདྲས་འདྲ་བོ་ཞིག་གཟིགས་སོང་ལགས། ད་ངས་ཨེ་འདྲ་ལྟ་དུས་ཙམ་པ་རྒྱ་ནག་ཕྱོགས་ཡོངས་ནས་འགོག་ཐབས་དེ་དང་པོ་ཉིད་ལ་ད་ཁོང་ཚོ་ཉམས་མྱོང་ཅིག་དེ་ཡོད་རེད། སྔོན་མ་2002 3རུ་བ་བཞི་ནང་ལོགས་ལ་ཁོ་རང་ཚོ་ཉམས་མྱོང་ཅིག་བསགས་ཡོད་རེད། ད་ད་རིང་འདི་ལ་ཆ་བཞག་པ་ནས་ཀྱི་ད་ད་ལྟ་དུས་ཚོད་གནད་འགག་ཆེན་པོ་ཞེ་པོ་ཅིག་ལ་གནས་བསྡད་ཡོད་རེད་བསམ་གི། རྒྱ་ནག་གཞུང་ཡིན་པ་ནས་རུ་བ་ད་ལྟ་ཁོང་ཚོ་ད་ལོ་100སྲུང་བརྩི་ཞུ་ཡས་ཀྱི་ད་གྲ་སྒྲིག་བྱེད་པའི་སྐབས་དུས་ཙམ་པ་ལ་རུ་བ་ད་ལྟ་གནས་ཚུལ་ཅིག་གཅིག་གཞུག་ལ་གཅིག་གཅིག་གཞུག་ལ་གཅིག་སླེབས་བྱས། ད་ད་ལྟ་སྔོན་མ་ཡིན་པ་ན་ཧོང་ཀོང་གནས་ཚུལ་ཆགས་བསྡད་ཡོད་རེད། ཧོང་ཀོང་འདི་ད་ཕྱི་ལོགས་ནས་དར་རྒུད་བྱེད་པའི་གི་གནས་ཚུལ་རེད་ལབ་དགོས་རེད། ད་ལྟ་འདི་ད་རྒྱ་ནག་ནང་ལོགས་རང་ནས་ནད་ཡམས་ཅིག་ཁྱབ་ཡོང་དུས་ཙམ་པ་འདི་ཛ་དྲག་ཞེ་པོ་ཞེ་པོ་ཞིག་ཆགས། ད་འདི་ད་རྒྱ་ནག་ཕྱོགས་ཡོངས་ནས་ད་ལྟ་གི་བརྒྱུད་རིམ་འདི་ཨེ་འདྲ་ལྟ་དུས་ཙམ་པ་ལ་ད་ཝུ་ཧན་ཞིང་ཆེན་ད་གྲོང་ཁྱེར་གྱི་ཁོ་རང་གི་ད་གཙོ་འཛིན་གྱི་ཁོ་རང་མར་ཐོན་དགོས་ཡིན་ནའི་ཐོན་གྱི་ཡིན། ཁོ་རང་གི་དགོངས་དག་ཐུགས་བདེན་ཞུས་སོང་བ། ད་ཞུ་ཡས་དེ་གང་ཟེར་ན་ཁོ་རང་ཚོ་གནས་ཚུལ་འདི་མར་ཕྱིར་བསྒྲགས་བྱེད་མ་ཐུབ་པའི་རྐྱེན་གྱིས་དུས་ཚོད་རིང་པོ་ཞིག་འགོར་བའི་རྐྱེན་གྱིས་རེད་བ། དེ་ནས་ག་རེ་ཅིག་གསལ་པོ་ཞིག་མཐོང་གི་ཡོད་ལབ་ན་རྒྱ་ནག་གཞུང་གི་དེ་འགོ་ཁྲིད་ཀྱིས་ད་མར་ད་འདི་དང་འདི་མར་བཀའ་མོལ་གནང་སྟངས་དང་ཁྱབ་བསྒྲགས་བྱེད་སྟངས་དང་དེ་ཚོ་སྟངས་འཛིན་བྱས་ཏེ་རུ་ངར་པོ་ཞེ་པོ་ཅིག་ཡོད་པ་ཅིག་དཔེ་གང་རྩེབ་ཏོག་རང་ནས་མ་གཞི་འདི་བྱས་མེད་པ་ཞིག་བྱས། ད་ཕར་ཕྱོགས་ཚུར་ཕྱོགས་ནས་གནས་ཚུལ་འདི་ལམ་སང་ཁོ་རང་ཕར་ཚུར་སྤེལ་མེད་པ། ཞིང་ཆེན་རང་ཡིན་པ་ནས་རེད། ཕ་གིའི་ས་གནས་སྲིད་གཞུང་རང་ནས་འདི་གནས་ཚུལ་འདི་ལམ་སང་དེ་མ་ཐག་ཏུ་གནས་ཚུལ་བཅོས་ཐབས་བྱས་དང་འདིའི་སྐོར་ལ་གསར་འགོད་འདི་བྱས་དང་གནས་ཚུལ་འདིའི་སྐོར་ལ་འདི་མེད་པ་ཅིག་གསལ་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་བ། དེ་ཙམ་པ་ད་ད་ལྟ་བོད་ནང་ལོགས་ཆ་བཞག་པ་ཡིན་ན་ད་ཐུགས་ཁག་ཡོད་མ་རེད། ཁ་ན་རྒྱ་ནག་ཁྱོན་ཡོངས་ལ་ཁྱབ་ཡོད་རེད། ཉེ་བའི་ཆ་ནས་ད་ཁོང་ཚོས་ཐོག་མ་དང་པོ་ཁྱབ་ཚར་བ་དེ་བ་ལ་ད་ས་བཀྲ་བཏོན་ཡོང་གི་འདུག་བ། ས་བཀྲ་བཏོན་དུས་ཙམ་པ་བོད་རང་སྐྱོང་ལྗོངས་གཅིག་པོ་ཅིག་ལ་དཀར་པོ་འདྲ་བོ་ཅིག་བརྒྱབ། དང་པོ་དེ་ལ་ཟེར་དུས་ད་ལྟ་ཨ་མདོ་ཕྱོགས་དེ་བ་ལ་ཡང་དཀར་པོ་འདྲ་བོ་ཅིག་བཟོས་བྱས་བྱས་རེད་བ། དེ་ནས་རང་སྐྱོང་ལྗོངས་དཀར་པོ་འདྲ་བོ་ཅིག་ད་ག་ལེ་ག་ལེ་བྱས་ད་ཚང་མ་ད་རྒྱ་ནག་གི་གྲོང་ད་རེད་བ། ཞིང་ཆེན་ཚང་མ་ལ་ཁྱབ་བསྡད་ཡོད་རེད་བ། ད་བོད་ནང་ཡིན་པ་ནི་ད་མི་མང་རང་གི་ཡིན་པ་ནི་རེད། དགོན་པ་ཁག་རང་གི་ཡིན་པ་ནི་རེད། སོ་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 བརྡ་ཁྱབ་བཏང་བྱས་རེད་བ། ཨ་ནི་ད་ལྟ་དུས་ཚོད་སྡུག་པ་ཞིག་ལ་ད་དུས་ཚོད་ཡག་ག་ལ་ནས་སྡུག་ག་ལ་ནས་ཀྱི་ད་ལྟ་རྒྱ་ནག་གི་ལོ་གསར་ཞིག་དུས་ཚོད་དེ་འཁེལ་བསྡད་ཡོད་རེད། དུས་ཙམ་པ་ལ་རྒྱ་ནག་ལོ་གསར་དེ་ལ་དུས་ཚོད་གཞན་དག་དང་མ་འདྲ་བའི་གི་འགྲུལ་བཞུད་བྱེད་ཆེན་པོ་ཞེ་པོ་ཅིག་རྒྱ་ནག་ནང་ལོགས་ལ་རུ་ལོ་རྒྱུས་ནང་ལ་ད་ལྟ་ཡོད་དུས་ཙམ་པ་ལ་ལོ་གཅིག་ནང་ལོགས་ལ་འགྲུལ་བཞུད་བྱེད་འབོར་ཆེ་ཤོས་དེ་ད་འདི་དགོས་དུས་འཁེལ་བསྡད་ཡོད་རེད་བ། འདི་གི་དུས་ཚོད་ད་རྩ་ལ་འཁེལ་བསྡད་དུས་ཙམ་པ་ལ་བོད་ནང་ལོགས་ལ་འགྲོ་མཁན་སྟོམ་ནག་པོ་ཞིག་ཡོད་རེད་རེད་བ། ད་ཉེ་བའི་ཆར་ན་ད་ཁོ་རང་གིས་གསུངས་ཡོད་རེད། ད་བཀག་སྡོམ་བྱས་པའི་གི་ཉིན་མོ་ནས་བྱས་ནས་རེད་བ། འདི་བར་དེ་ལ་མི་ས་ཡ་5རེད་བ། ཕྱི་ལོགས་ཐར་ཚར་བ། རེད་རེད། ད་ཐར་ཚར་ཡོད་དུས་ཙམ་པ་ལ་ད་བོད་ནང་ལོགས་ལ་བོད་མི་ཚོ་ཡིན་པ་ནས་སོ་སོ་སྒེར་གྱི་རེད་བ། སྨན་པ་ཡིན་ནའི་རེད། ཁྲིམས་རྩོད་པ་ཡིན་ནའི་རེད་རོ། མི་གང་ཟག་རེ་རེ་ནས་རེད། ཚང་མས་ཀྱི་གུས་གུས་བྱས་བྱས་རོ། སྤྱི་ཚོགས་དྲ་རྒྱ་ནང་བཞག་བྱས་ད་ཁ་རས་གཏོང་དགོས་རེད། ཅིག་ཅིག་བྱེད་དགོས་རེད། སྔོན་འགོག་འདི་འདི་བྱེད་དགོས་རེད་བྱས་བྱས་ད་མི་མང་མི་མང་བར་ལ་ཕར་ཚུར་རོ་གནས་ཚུལ་བཀྲམ་བྱས་རོ། ཨེ་འདྲ་བྱེད་ཀྱི་འབད་བརྩོན་ཞིག་གནང་བསྡད་ཀྱི་འདུག་ཨ་ནི་ཚོགས་པ་ཁག་ཡིན་པ་ཡིན་ནའི་རེད། དགོན་སྡེ་ཁག་ཡིན་ནའི་གསར་འགོད་གསལ་བསྒྲགས་མར་བཏང་བྱས་རོ། གསལ་བསྒྲགས་མར་བརྡ་ཁྱབ་བཏང་བྱས་རོ། ད་ང་ཚོ་ད་ལོ་གི་ལོ་གསར་དང་འདི་བྱས་བྱས་རོ། དུས་ཆེན་སྲུང་བརྩི་ཞུ་ཡ་དང་ཆོ་འཕྲུལ་དང་སྨོན་ལམ་དང་ག་རེ་ཡིན་པ་ཡིན་ནའི་ཚང་མ་མར་ད་ལོ་མེད་བྱས་བྱས་ཨེ་འདྲ་ཅིག་བཀང་ཡོང་དུས་ཙམ་པ་ལ་ད་ཉེ་བའི་ཆ་ནས་པར་འབྱོར་ཡོང་གི་ཡོད་རེད་བ། བོད་ནང་བལ་པོ་ནང་ཡིན་པ་ནས་ལྷ་ས་གི་ད་འདིའི་བར་དེ་ལ་རོ་གཙུག་ལག་ཁང་གཡས་གཡོན་དེ་སྟོང་པ་སྟོང་རྐྱང་བྱས་བྱས་རོ། དེ་ཡོད་ཙང་མི་མང་ནང་ལ་གོ་རྟོགས་ཤིག་ད་འདི་ཞེད་སྣང་ཞིག་བྱས། ད་དོ་སྣང་ཞིག་ད་ཞེད་སྣང་ཞིག་སླེབས་བསྡད་ཡོད་རེད་བསམ་པའི་གི་ཚོར་བ་ཞིག་ཡོད། ཡིན་ནའི་གི་ད་ཝུ་ཧན་འདི་ས་ཆ་གནད་འགག་ཅིག་རེད། གྲོང་ཁྱེར་ཆེན་པོ་ཞིག་རེད། རོ། མཐུན་རྐྱེན་འཛོམས་པོ་ཞིག་རེད། རོ། རྒྱ་ནག་གཞུང་ཁོ་རང་ཚོ་གི་ཉི་མ་བཅུ་གྲངས་ཤིག་ནང་ལ་རོ། བོད་སྨན་ཁང་ཆེན་པོ་རོ་འདི་འདྲ་བསླང་ཐུབ་ཀྱི་ཡོད་ཟེར་ལབ་པའི་གདེང་ཚོད་ཡོད་རེད། བསླང་ཡ་ཡོད་རེད། བོད་འདི་ས་ཆ་ཁུག་ཀྱོག་ཅིག་རེད། ཐག་རིང་པོ་རེད། རོ། ཕ་གི་ལ་སྨན་བཅོས་ཀྱི་མཐུན་རྐྱེན་ག་འདྲ་ཡོད་རེད། རོ། ཕ་གི་སྤྱི་ཚོགས་ནང་ལོགས་ལ་རོ། མི་མང་ནང་ལོགས་ལ་སྨན་དང་འབྲེལ་བའི་གི་རོ། འཕྲོད་བསྟེན་དང་འབྲེལ་བའི་གི་ལས་གཞི་རོ། དོ་སྣང་ག་ཚོད་ཡོད་རེད། དེ་ཚང་མ་ལྟ་དགོས་ཡ་གལ་ཆེན་པོ་རེད་བསམ་གི། དེ་ཡོད་ཙམ་པ་ལ་ཕ་གི་ལ་གལ་སྲིད་བོད་ནང་གཅིག་བྱུང་ང་ཚོ་དངངས་སྐྲག་ཞིག་ག་རེ་ཡོད་ལབ་ན། བོད་ནང་གལ་སྲིད་ན་ཚ་ཞིག་སླེབས་ན་དེ་མཐུན་རྐྱེན་དང་དེ་ཚོ་འཐུས་ཤོར་ཞིག་བྱུང་ཡོད་ན། དེ་གི་ཁྱབ་ཆེན་པོ་ཞུ་ན་ཚ་དེ་ཡང་ག་ལ་ག་ཚོད་བོད་པ་སྤྱི་ཡོངས་ལ་ཅིག་དཀའ་ངལ་ཆེན་པོ་བཟོ་ཡ་གི་དེ་ཉེན་ཁ་ཞིག་མཐོང་བསྡད་ཡོད་རེད་བ། ད་ད་ལྟ་དུས་ཚོད་དེ་ཛ་དྲག་པོ་དེ་ལ་རེད་བ། གློ་ནད་ཀྱི་ད་ན་ཚ་ཅིག་རེད་བ་ཁྱབ་བསྡད་ཡ་གི་དུས་ཚོད་ཅིག་ཡོད་དུས་ཙམ་པ་ལ་ཕ་གི་ལ་སྨན་བཅོས་མཐུན་འགྱུར་དེ་ཡག་པོ་མེད་པ་ཡིན་ན། དེ་ཕྱོགས་ཡོངས་ནས་དཀའ་ངལ་ཞིག་ཆེན་པོ་ཆགས་ཡ་གི་དེ་ཉེན་ཁ་ཞིག་ཡོད་རེད་བསམ་གི། ལགས་སོ། ད་ལྟ་སངས་རྒྱས་དཀོན་མཆོག་ལགས་ཀྱིས་དེ་སྔོན་ལ་བཀའ་མོལ་གསུངས་པའི་ནང་ལོགས་ལ་ད་ལྟ་ཉེ་ཆར་ལྷ་ས་ནང་ལོགས་ལ་བུད་མེད་རྒྱ་རིགས་བུད་མེད་ཅིག་གིས་ང་ཝུ་ཧན་ནས་སླེབས་ཡིན། ང་ཕྱི་ལོགས་ལ་ཁ་ལག་ཟ་འགྲོ་གི་ལབ་མོ་རང་གིས་ད་ཅིག་འབོར་ཤོར་བཤད་པའི་གི་རྣམ་པ་འདྲ་བོ་ཞིག་ཐོག་ནས་འདུག་གསུངས་པ་དེ་འདྲས་ཅིག་གསུང་གི་འདུག་ཨ་ལ། དེ་ལབ་དུས་ད་འདི་སྒང་ལ་ད་ལྟ་ང་ཚོ་གནས་ཚུལ་རིམ་པ་ཐོན་པའི་ནང་ལོགས་ལ། ད་ཁྱེད་རང་གིས་གསུངས་པ་ནང་བཞིན་སྤྱིར་བཏང་ནས་བཀག་སྡོམ་མ་བྱེད་སྔོན་ལ་མི་ས་ཡ་5་ཙམ་ཅིག་ཕྱི་ལོགས་ཐོན་ཚར་བ་ཝུ་ཧན་ནས། ད་ནང་བཞིན་བཀག་སྡོམ་བྱེད་ཚར་བའི་མཇུག་ལ་གི་ད་ད་ལྟ་གནམ་གྲུ་རེད། མེ་འཁོར་རེད། དེ་གའི་ཚང་མ་བརྒྱུད་ནས་མི་འགྲོ་བསྡད་ཀྱི་ཡོད་ས་རེད་བ། དམིགས་བསལ་གྱི་བོད་དང་ཤིན་ཅང་དེ་གའི་ནང་ལོགས་ལ་དེ་སྐོར་ལ་ཁྱེད་རང་གིས་གནས་ཚུལ་གོ་ཐོས་བྱུང་སོང་ངས་ལགས། རེད། ད་སྤྱིར་བཏང་གི་ཝུ་ཧན་ནང་ནད་དེ་བྱུང་ཚར་བ་ནས་ཨ་ནི་ཅིག་བྱུང་ཚར་ནས་ཚབས་ཆེན་པོ་ཆགས་ཚར་བ་དང་ད་ལྟ་བོད་དེ་ཨ་ནི་ཤིན་ཅང་ནང་འགྲོ་ཡོད་པ་དེ་ད་སྤྱིར་བཏང་གི་ང་ཚོ་ཙམ་མ་ཡིན་པ་ཨ་ནི་འགྲོ་བ་མིའི་ཐོབ་ཐང་དེ་འཐབ་རྩོད་པ་དེ་ཚོ་གི་བསམ་ཚུལ་བཤད་ཀྱི་ཡོད་རེད། ད་སྤྱིར་བཏང་གི་རྒྱ་ནག་གཞུང་གི་ག་རེ་རེད་ལབ་ན་ཐག་དང་པོ་དེ་ད་རྒྱ་ནག་གཞུང་ཁོ་རང་ནང་མཚོན་ན་ཨ་ནི་དང་པོ་དེ་ནད་ཡམས་དེ་དང་ལོ་ཧ་གོ་བྱས་ནས་ཨ་ནི་ཁོ་ཚོས་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ལ་བཤད་དུས་སྐབས་སུ་ཨ་ནི་དེ་ད་དེ་སྔོན་ནས་རྦད་དེ་ནད་དེ་ཁྱབ་ཚར་དུས་ད་ཡིན་ན་ཁོ་ཚོས་གྲོང་ཁྱེར་གྱི་མི་དེ་ཚོ་ཚང་མ་ལ་ད་གཟབ་གཟབ་ཅིག་ཁ་རས་གོན། འཕྲོད་བསྟེན་ལ་དོ་སྣང་ཅིག་གཅིག་ག་བསྒྲགས་མི་འདུག་ཚེས་20་ཉི་མ་ཞི་ཅིན་ཕིང་གིས་གཞི་ནས་ད་རྒྱ་ནག་ནང་དེ་འདྲ་གི་ནད་ཅིག་སླེབས་ཤག་ཨ་ནི་ཚང་མས་གཟབ་དགོས་རེད་ཟེར་དུས་ཁོ་ཚོས་གཞི་ནས་ད་ཝུ་ཧན་གྲོང་ཁྱེར་ནང་ཚང་མ་བསྒྲགས་འདུག་ད་འཕྲོད་བསྟེན་ལ་བསྟུན། དེ་མ་གཞི་ཝུ་ཧན་ད་ལྟ་གྲོང་ཁྱེར་སྤྱི་ཁྱབ་བཅར་འདྲི་རྒྱག་འདུག་དུས་ད་རྒྱ་ནག་གཞུང་ཁོ་རང་ཚོའི་གསར་ཁང་གི་བཅར་འདྲི་རྒྱག་འདུག་དེ་སྔོན་ནས་ག་རེ་བྱས་མེད་ཟེར་དུས་ན་ད་དེ་ནད་ཡམས་ཅིག་ཡིན་ཚར་དུས་ན་རྒྱ་ནག་གི་རྩ་ཁྲིམས་ནང་ནས་ནད་ཡམས་དེ་དེ་འདྲ་ཅིག་བསྒྲགས་ཆོག་གི་མ་རེད། གཞུང་གི་ད་རྒྱལ་སྲིད་སྤྱི་ཁྱབ་ཁང་ལ་ཡིན་འདུག་ཁོ་ཚོས་དེ་བཀའ་འཁྲོལ་དེ་མེད་ན་ཁོས་ད་ག་སེ་བཤད་ཆོག་གི་མ་རེད་ལབ་འདུག་དེ་ཡིན་དུས་ན་ནི་ད་ཅིག་རྒྱ་ནག་གཞུང་གི་དེའི་བར་ནས་ཅིག་བཀའ་འཁྲོལ་བྱེད་ཆོག་མི་ཆོག་ད་དེ་འདྲ་ཟིག་གི་བར་ནས་སྐལ་བ་ཟིག་ག་ད་མི་མང་ག་བསྒྲགས་མ་ཐུབ་པ་ལྷག་བསྡད་ར། ད་དེ་ཝུ་ཧན་གི་ས་གནས་མི་མང་གི་ད་འདི་དཔེ་མང་པོ་བཤད་གི་འདུག་ཉི་མ་དཔེ་མང་པོ། ད་ཝུ་ཧན་གྲོང་ཁྱེར་གི་ལྟེ་གནས་ད་ནད་ཡོད་རྒྱུ་དེ་འདྲ་ཟིག་གི་ནང་ཨ་ནི་ད་ཁོ་ཚོས་ཅིག་སྔ་ས་ནས་དེ་འདྲ་འདྲ་བོ་བཀག་ཡག་གི་ཁྱབ་བསྒྲགས་དེ་བྱས་མ་ཐུབ་དུས་ན་ད་ང་ཚོས་ཅིག་བོད་ནང་ད་སོ་ད་ཆབ་སྲིད་ཀྱི་ངོས་ནས་བཤད་ན་རེད། ད་ང་རང་གི་བསམ་ཚུལ་རེད། ད་ཡིན་ན་ཕྱོགས་གང་ཐད་ནས་བལྟས་ན་ཡིན་ན་ཁོ་ཚོས་ཅིག་ད་ཝུ་ཧན་དེ་ཚོ་ཁོ་ཚོའི་དཔལ་འབྱོར་གྱི་ལྟེ་གནས་ར། དེ་འདྲ་ཟིག་ག་ཁོ་ཚོས་རྦད་དེ་མིག་བཙུམས་ནས་ལས་ཀ་ལས་མ་ཐུབ་དུས་ན་བཀག་འགོག་བྱས་མ་ཐུབ་དུས་ན་བོད་ནང་དེ་སོ་དེ་ད་ཁོ་ཚོས་ཆུང་ཆུང་འདྲ་བོ་ཟིག་ག་བརྩི་ཡིན་པ་ར། ད་ད་ལྟ་དེ་རིང་འདྲ་བོ་མཚོན་ན་ད་ལྟ་ད་དུང་མེ་འཁོར་གྱི་དེའི་འཛིན་བྱང་དེ་སོ་ད་ལྟ་ཉོ་ཐུབ་གི་འདུག་རྒྱ་ནག་གི་ཝུ་ཧན་ནས་ཧ་རེ་ཁྲིན་ཏུའུ་སོང་། ཁྲིན་ཏུའུ་ནས་ཝུན་ཁྲོན་ནས་སོང་། ཝུན་ཁྲོན་ནས་ཧ་རེ་ལྷ་ས་སོང་། ད་ཝུ་ཧན་ནས་ཕར་ར་འགྲོ་ཐུབ་ཡ་དེ་བཀག་འགོག་ཅིག་ཡོད་མེད་ད་ཧ་གོ་གི་མི་འདུག་མ་གཞི་ཝུ་ཧན་ནས་ལྷ་ས་ནས་ཧ་རེ་འཛིན་བྱང་ཉོ་ཡ་དེ་ཕར་འཛིན་བྱང་ཉོ་ཡ་དེ་ཕར་ཚུར་རེ་འཛིན་བྱང་ཉོ་ཡ་དེ་ཚོ་ཚང་མ་འདུག་ཨ་ལས་ལགས་སོ། ལགས་སོ། ཅི་ད་ནས་ད་ལྟ་སངས་རྒྱས་ལགས་ཀྱིས་གསུངས་པ་ནང་བཞིན་ད་ལྟ་གནས་ཚུལ་གཅིག་ཐོན་སོང་། ཅི་ད་ནས་རྒྱ་ནག་གཞུང་གིས་དམ་དྲག་བྱས་དེའི་ནང་ལོགས་ལ་ཡ་ཅིག་བདེ་འཇགས་དང་དེ་གའི་སྒང་ལ་ཤུགས་ཆེ་དོ་སྣང་བྱས་རུང་དངོས་གནས་སྔོན་འགོག་དང་དེ་གའི་སྒང་ལ་ཞེ་དྲག་མ་བྱས་པ་བྱས། སྤྱི་ཚོགས་བརྟན་ལྷིང་དང་དེ་གའི་སྒང་ལ་ད་དུང་ཤུགས་ཆེན་པོ་ཅིག་ལབ་བསྡད་པའི་དེ་འདྲ་འདྲ་བོ་ཅིག་རྣམ་པ་འདྲ་བོ་ཞིག་གཟིགས་སོང་། གཙོ་བོ་ད་ལྟ་འདི་རེད། ད་ལྟ་རྒྱ་ནག་ད་ལྟ་འགོ་ཁྲིད་རེད་བ། ད་དམར་ཤོག་ཚོགས་པའི་འགོ་ཁྲིད་རེད་བ། འདི་ད་ལྟ་ལོ་70་འཁོར་ཚར་ས་རེད། དེ་ཡོད་ཙམ་པ་ལ་ད་ལྟ་ཁོང་ཚོ་རྒྱ་ནག་གིས་མདུན་སྐྱོད་བྱས་ཏེ་ཆེན་པོ་ཞེ་པོ་ཅིག་ཡོད་རེད། རེད་བ། རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡིན་པ་ནས་སོ་སོ་རང་ཡིན་པ་ནས་རེད་བ། དམར་ཤོག་ཚོགས་པ་དེ་ཡར་སྡིངས་ཆ་ཡར་བཀྱག་ཡ་གི། ད་འདི་དེ་ད་ལྟ་ཁོང་ཚོ་བདེ་འཇགས་སྒང་ད་ལྟའི་བདེ་འཇགས་སྒང་ལ་སྐད་ཆ་བཤད་བསྡད་ཡོད་རེད་བ། བདེ་འཇགས་སྒང་གཙོ་བོ་དེ་ག་རེ། གནས་ཚུལ་ཕྱིར་གཏོང་མ་བྱས་གི། རེད་བ། དཔེར་ན་ཆ་བཞག་ན་གནས་ཚུལ་འདི་དང་པོ་ད་རེས་འདི་རེད་བ། ཝུ་ཧན་ནས་མི་མང་ནང་ལོགས་ལ་ཕར་ཚུར་རེད་བ། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་དར་རེད་བ། ད་འདི་དར་སྐྱོ་དེ་ལ་མི་བརྒྱད་འཇུ་བཟུང་བྱས་རེད་བ། རེད་བ། རེད། མི་བརྒྱད་འཇུ་བཟུང་བྱས་བྱས་ཁོང་ཚོ་གིས་ཕར་ད་སྔོན་མ་ནང་བཞིན་ནད་ཡམས་ཡང་འདི་ཁྱབ་འདུག་ད་ཟེར་འདྲ་ལབ་ཡ་འདི་ཕར་ཚུར་སྐད་ཆ་འདི་ཁྱབ་ཡོང་དུས་ཙམ་པ་ལ་འདི་དེ་ཨ་ནི་གཞུང་གིས་ཨེ་འདྲ་ད་ལ་བ་ལ་འགྲོ་བཞག་དེ་ནས་རྩད་གཅོད་བྱས་བྱས་ཕར་ཚུར་བྱེད་དུས་གཞུང་ད་སྲིད་གཞུང་ལ་ཡར་ཞུ་དུས་ཙམ་པ་སྲིད་གཞུང་གིས་དུས་ཚོད་ཅིག་འགོར། དེའི་བར་དེ་ལ་ད་མི་མང་ནང་ལོགས་སྐད་ཆ་བྱུང་ཚར་རེད། ནད་ཡམས་ཅིག་ཁྱབ་ཤག་ལབ་བྱས། དེའི་བར་ད་མི་སུ་ཡིན་པ་ནས་ནད་ཡམས་དེ་ས་ལ་འདེང་མ་རེད་བ། རེད་རེད། ད་བྲོས་ཐབས་ཤིག་བཏང་གི་རེད་བ། བྲོས་ཐབས་ཤིག་བཏང་གི་མི་ས་ཡ་5་ལྷག་ཅིག་དེ་ག་རང་དུས་ཚོད་ཐུང་ཐུང་ཅིག་ནང་ལ་རེད་བ། བརླག་རེད། ཕྱིན་རེད། ད་ག་བ་ག་སར་འཛུལ་ཕྱིན་རེད་བ། འཛུལ་ཡོད་དུས་ཙམ་པ་ལ་ཕྱི་རྒྱལ་ལ་སླེབས་ཡོད་རེད། བོད་ནང་ལ་འཛུལ་ཡོད་རེད། ད་ག་བ་ག་སར་འཛུལ་བསྡད་ཡོད་རེད། དེ་ཡོད་ཙམ་པ་ལ་རྒྱལ་སྤྱིའི་ནང་ལོགས་ལ་ཨ་ནི་གནས་ཚུལ་རེད་བ། རེ་རེ་ཐོན་ཡོང་དུས་ཙམ་པ་ཨ་ནི་ད་རྒྱལ་སྤྱིའི་གི་ད་འདི་རུ་འཕྲོད་བསྟེན་ལྷན་ཚོགས་ད་འདི་ནང་མཉམ་ཞུགས་བྱས་ཀྱི་འགན་ཞིག་སླེབས་བསྡད་ཡོད་རེད། གང་ཙམ་འདི་རྒྱལ་སྤྱིའི་གི་གནས་ཚུལ་ཆགས་བསྡད་ཡོད་རེད་བ། ད་རྒྱ་ནག་རང་གི་ནང་ལོགས་ཡིན་པ་ན་ད་ཡིན་ནའི་གི་རྒྱ་ནག་གཞུང་གིས་ད་ལྟ་གི་ཨེ་འདྲ་ལྟ་དུས་ཙམ་པ་ལ། ད་དཔེར་ན་བཤད་ན་ཁོང་ཚོས་ཀྱི་བདེ་འཇགས་ཐོག་ལ་ད་ལྟ་སྔོན་འགོག་དང་འབྲེལ་བའི་ཐོག་ནས་ཁོང་ཚོ་ཚོགས་ཆུང་ཞིག་བཟོས་ཡོད་རེད་བ། ཚོགས་ཆུང་འདི་ད་ལྟ་ད་ལི་ཁེ་ཆང་གིས་ད་འགོ་ཁྲིད་བྱས་བཟོས་ཡོད་རེད། འདི་གི་ད་རིམ་པ་གཉིས་པ་འདི། ལས་བྱེད་རིམ་པ་གཉིས་པ་འདི་ད་ལྟ་སུ་རེད། རྒྱ་ནག་གང་ཙམ་རྒྱ་ནག་ཁོང་ཚོས་ཀྱི་ད་འདི་རེད་བ། ད་ལྟ་ཨིན་ཕོར་མེ་ཤིན་དྲིལ་བསྒྲགས་སྒང་ལ་དྲིལ་བསྒྲགས་བྱེད་མཁན་གྱི་མི་གཏེ་དཔོན་འདི་ད་ཁོའི་འོག་ལ་བཞག་འདུག་བ། བཞག་དགོས་ག་ལབ་ན་ད་ལྟ་འདི་རྒྱ་ནག་ལ་དཀའ་ངལ་ཆེན་པོ་ག་རེ་ཡོད་རེད། མི་མང་གི་སེམས་ནང་ལ་ཡོད་པ་གི་ཚོར་བ་ཅིག་ཡོད་རེད་བ། རྒྱ་ནག་གཞུང་ལ་ཡིད་ཆེས་དེ་ཡོད་མེད་དེ་རྒྱ་ནག་གཞུང་གིས་ད་ལྟ་ཚོད་དཔག་ཐིག་ཁག་པོ་ཡོད་རེད། དེ་ཡོད་ཙམ་པ་ད་ལྟ་སྤྱི་ཚོགས་དྲ་རྒྱ་ད་ད་ལྟ་གི་ད་རུ་ང་པོ་ཞེ་པོ་ཅིག་ནང་ལ་འཛུལ་བསྡད་ཡོད་རེད། གང་ཟེར་ན་མི་ཚང་མ་དཔེར་ན་ཝུ་ཧན་འདྲ་བོ་ཅིག་ཡིན་པ་ཡིན་ན་མི་ས་ཡ་11་ལྷག་ཅིག་རེད་བ། ཕ་གི་ནང་ད་ཁང་པ་ཞིག་ནང་སོ་སོའི་ཁང་པ་ནང་འཛུལ་བྱས་ཕྱི་ལོགས་འགྲོ་ས་མེད་པ་བཞག་ཡོད་དུས་ཙམ་པ་ལ་ད་སྤྱི་ཚོགས་དྲ་རྒྱ་སོ་སོ་ཡོད་ཚོད་ཡོད་ཚད་དེ་ག་རེ། ད་ལག་ཐོགས་ཁ་པར་སྒང་ལ་ཕར་བཏང་ཚུར་བཏང་སོ་སོ་གཉེན་ཉེ་ཚན་ལ་འབྲེལ་བ་བྱས་ད་རེད་བ། གནས་ཚུལ་མང་པོ་ཞེ་པོ་ཅིག་ཕར་ཚུར་ཁྱབ་སྤེལ་འགྲོ་ཡོད་དུས་ཙམ་པ་ལ་རྒྱ་ནག་བཀག་སྡོམ་བྱེད་དཔེ་ཁག་པོ་ཡོད་རེད། བཀག་སྡོམ་བྱེད་ཁག་པོ་ཡོད་རེད་དེ་ཡིན་ནའི་གི་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད། གལ་སྲིད་འདི་དེ་གནས་ཚུལ་གཞན་དག་ཞིག་སྒང་ལ་ཕྱིན་པ་ཡིན་ན། རྒྱ་ནག་བདེ་འཇགས་སྒང་ལ། དམར་ཤོག་ཚོགས་པའི་བདེ་འཇགས་སྒང་ལ་ཐུག་བསྡད་ཡོད་རེད་བ། ཁོ་རང་ཚོའི་རྐུབ་བཀྱག་སྒང་ལ་ཐུག་བསྡད་ཡོད་རེད། སྲིད་གཞུང་རྐུབ་བཀྱག་སྒང་ལ་ཐུག་བསྡད་ཡོད་རེད། དམར་ཤོག་གནས་དང་མ་གནས་ཀྱི་མཇུག་མ་སྐད་ཆ་ཅིག་ཆགས་སྲིད་ཡ་མ་རེད་བ། དེ་ཡོད་ཙམ་པ་འདི་གི་ཐོག་ནས་བདེ་འཇགས་འདི་གལ་ཆེན་པོ་ཞེ་པོ་ཅིག་ད་ལྟ་བརྩིས་བསྡད་ཡོད་རེད་ཟེར་བྱས། གང་ལྟར་རྒྱ་ནག་གཞུང་ངོས་ནས་རེད་བ། ད་ལྟ་ད་གཞུང་གི་དྲ་རྒྱ་ཡིན་པ་ནས་རེད་བ། ད་ག་བ་ཡིན་པ་ནས་ཀྱི་ད་ལྟ་གི་ད་ལྟ་དུས་ཙམ་པ་ལ་རེད་བ། ཚང་མ་འདི་དང་འབྲེལ་བའི་གི་གནས་ཚུལ། ཡིན་ནའི་གི་གནས་ཚུལ་ཁོང་ཚོས་བཏོན་ཚང་མ་ཡག་ག་རྐྱང་བཟང་ཕྱོགས་སྟོན་གི་རེད་བ། རྒྱ་ནག་གཞུང་གིས་ཚང་མ་མི་མང་ལ་རོགས་པ་བྱེད་ཀྱི་ཡོད་ད། སྨན་ཁང་རྒྱག་གི་ཡོད་ད། དཔེར་ན་བཤད་ན་ཆུ་ཚོད་24་སྨན་ཁང་ག་འདྲ་རྒྱག་གི་ཡོད་མེད་ལྟ་ཡ་གི། རེད་བ། དེ་རིང་སང་ད་ཝུ་ཧན་དང་འདི་བ་ལ་མི་ཚོ་ཚང་མ་ནང་ལ་བསྡད་དུས་ཙམ་པ་བྱས་མེད་དུས་ཙམ་པ་ལ་ད་ཁོང་ཚོ་རེད་བ། གློག་བརྙན་ད་འདི་རེད་བ། གཟུགས་མཐོང་བརྙན་འཕྲིན་ནང་ལོགས་ལ་རེད་བ། སྨན་ཁང་ག་འདྲ་རྒྱག་གི་འདུག་ད་འདི་ག་རེ་སྟོན་དགོས་རེད། རྒྱ་ནག་སྟོབས་ཤུགས་ཡོད་པ་ཞིག་ཅིག་སྟོན་ཐུབ་ཡ་གི། མི་མང་ནང་ལ་ཚོར་བ་སླེབས་ཐུབ་ཡ། ཉི་མ་དེ་འདྲའི་ཞིག་ནང་ལ་རེད་བ། བཅུ་གྲངས་ཤིག་ནང་ལ་ང་ཚོ་སྨན་ཁང་ཐོག་ཚད་འདི་ག་ཅིག་རེད་བ། ད་ཉལ་ཁྲི་1000་ལྷག་ཙམ་དེ་རྒྱབ་ཡ་ཡོད་རྒྱུ་འདྲ་ཉི་མ་བཅུ་གྲངས་ནང་རྒྱབ་ཐུབ་ཀྱི་ཡོད། ད་དཔེར་ན་བཤད་ན་དེ་འདྲའི་གི་ང་ཚོ་ཟུར་མཆན་ལྟ་དུས་ཙམ་པ་ལ་ཨེ་འདྲ་བ་ཟུར་མཆན་ལྟ་དུས་ཙམ་པ་ལ་རྒྱལ་སྤྱིའི་ནང་ལོགས་ལ་ཁོང་ཚོ་གི་དེ་གནད་འགག་རེད་ཤག་བསམ་གི། གང་རྒྱལ་སྤྱིའི་ནང་ལོགས་ལ་བསམ་ཚུལ་ཤུགས་ཆེན་པོ་སླེབས་ཀྱི་འདུག་བ། ང་ཚོའི་ལུང་པ་དེ་ཚོ་ད་ཨེ་འདྲའི་སྨན་ཁང་རྒྱབ་ཡ་ལ་རེད་བ། ལོ་ནས་ལོ་འགོར་གི་རེད། རྒྱ་ནག་ཉི་མ་10་ནང་རྒྱབ་ཡ་དེ་ཧང་སང་གཟི་བརྗིད་རེད། རེད་བ། འདི་དེ་ག་རེ་ན་རྒྱ་ནག་ཁོང་ཚོ་ཕྱོགས་ཡོངས་ནས་རེད་བ། སོ་སོའི་ལུང་པའི་ནང་ལོགས་ཀྱི་མི་གི་བདེ་འཇགས་དེ་ཚོ་ལྟ་ཡ་དེ་གཅིག་བྱས། དེ་ལས་ལྷག་ཅིག་རེད་བ། སོ་སོའི་གདོང་པ་དེ་མར་གཙང་མ་བཟོ་ཐུབ་ཡ་ཅིག་རྒྱལ་སྤྱིའི་སྡིངས་ཆ་ནང་ལ་རྒྱ་ནག་ལ་བསྟོད་བསྔགས་མང་ང་བྱེད་ཐུབ་ཡ། ད་ད་ལྟ་རྒྱལ་སྤྱིའི་གི་ད་ལྟ་འཕྲོད་བསྟེན་ལྷན་ཚོགས་ཀྱི་ད་ལྟ་གནང་བ་དེ་གསལ་པོ་གསལ་གསལ་ཐིང་ཐིང་རེད་བ། རེད་བ། རྒྱ་ནག་ནང་གནས་ཚུལ་འདི་གས་ཡོང་བསྡད་ཡོད་རེད། ཛ་དྲག་པོ་འདི་གས་བརྙན་ཐུང་རེད་བ། ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལོགས་གནས་ཚུལ་ཨེ་འདྲ་མང་པོ་ཡོང་བསྡད་ཡོད་རེད་དེ། ཁོ་རང་གིས་རེད་རྒྱ་ནག་ལ་ང་ཚོས་ཛ་དྲག་པོ་བརྩི་གི་མེད་མདོག་མདོག་བྱས་བྱས་རེད་བ། ང་ཚོས་ཛ་དྲག་པོ་བརྩི་ཡས་དེ་རྒྱལ་སྤྱིའི་ནང་ལ་ཡིན་ཟེར་བྱས་གསུངས་བསྡད་དེ། དེ་ཁོ་རང་ཡང་གནད་འགག་ཞིག་རེད་བསམ་གི་ལགས། ལགས་སོ། ད་བོད་ནང་ལོགས་ལ་འགྲོ་ཆ་བཞག་ན་ད་ཉེ་ཆར་ང་ཚོ་པར་མང་པོ་ཅིག་ཐོན་ཡོང་གི་འདུག་ཨ་ལ། དེ་ནང་ལོགས་ལ་ད་བོད་རྒྱལ་ས་ལྷ་ས་འགྲོ་ཆ་བཞག་ན་བར་སྐོར་དེ་ཚོ་སྟོང་པ་སྟོང་རྐྱང་ཆགས་ནས་ད་མི་གཅིག་ཁྱི་གཅིག་མཐོང་ཡ་མེད་སྐྱོ་གི་གནས་སྟངས་དེ་འདྲ་འགྲོ་ཞིག་འདུག་ཨ་ལ། དེ་ད་ལྟ་བར་དུ་ཨེ་འདྲ་ཆགས་མྱོང་ཡོད་རེད། ང་ཚོ་གོ་ཡ་ལ་ན་ཐེངས་མ་དང་པོ་རེད་ལས་འགྲོ་ཞིག་ཡང་འདི་འདྲ་བོ་བོད་ས་ཁུལ་གཞན་པ་ནང་ལ་དེ་འདྲ་འགྲོ་གནས་སྟངས་གཅིག་པ་ཡིན་ན་ག་འདྲ་ཡོད་ན་ལ། ད་སྤྱིར་བཏང་གི་ནད་གཞི་འདི་ཆགས་དང་ངོ་མ་ད་2002་དེ་དེ་ཚོ་ལ་རྒྱ་ནག་གི་སར་སི་དེ་དེ་ཚོ་བྱུང་ར། དེ་ཆགས་དུས་ན་ད་ལྟ་གི་དུས་ཚོད་ཀྱི་འདི་འདྲ་འདྲ་བོ་ཅིག་ད་ཁ་པར་དང་སྤྱི་ཚོགས་དྲ་རྒྱ་དེ་ཡོད་མ་ར། དེ་ཡིན་དུས་ན་ད་ལྟ་སྤྱི་ཚོགས་དྲ་རྒྱ་ཡོད་དུས་ན་ངོ་མ་ལས་ཏོག་ཙམ་ཅིག་གོ་རྟོགས་ཆེན་པོ་འདྲ་བོ་ཆགས་དུས་ན་ནི་མི་ཚང་མ་གི་ད་ ཅིག་དཔེ་གཟབ་གཟབ་བྱེད་ཡ་འགྲོ། གཅིག་གིས་གཅིག་གི་གོ་རྟོགས་སྤེལ་ཡ་འགྲོ། ཨ་ནི་ཅིག་ད་ཕྱི་ལོགས་མི་འབུད་ཡ་འགྲོ། གཙོ་བོ་གཅིག་དེ་རེད་འདུག་ད་ལྟ་ཅིག་གྲོང་ཁྱེར་དེ་ཚོ་ཅིག་ཚང་སྟོང་པ་འགྲོ་ཆགས་དགོས་པའི་རྒྱུ་མཚན་དེ་ཅིག་གཅིག་གཅིག་ད་ཨ་ཝེར་ནེ་སི་འདྲ་བོ་སྤྲད་ར། ད་གོ་རྟོགས་འདྲ་བོ་སྤྲད་ན་ནི་ཅིག་དེ་འདྲ་གི་སྤྱིར་བཏང་གི་བོད་ཀྱི་ནང་ཨ་ནི་ངོ་མ་ད་ཅིག་ད་དུང་དཀར་ཚིག་མཛོད་དེ་ཚོའི་ནང་ནས་ནི་ནད་རིམས་འདྲ་བོ་ད་རྒྱ་ནད་འདྲ་བོ་ཟེར་ར། ད་ནད་ཡམས་འདྲ་བོ་དེ་འདྲ་ཆེ་མྱིང་ད་ཡོད་ས་རེད། ད་ཡིན་ན་འདི་འདྲ་གི་ད་ཅིག་དགོན་པ་གྲྭ་ཚང་ཁག་གི་ཅིག་སྒོ་རྒྱག་ཡ་འདྲ་བོ་ད་ཨ་ནི་ཅིག་འདུ་འཛོམས་དེ་ཚོ་ཅིག་དུས་ཆེན་ཁག་གི་འདུ་འཛོམས་དེ་ཚོ་བཀག་ཡ་འདྲ་བོ་དེ་ད་དེ་འདྲ་ད་ཕལ་ཆེར་ཅང་ཡོད་ས་མ་རེད། ལགས་སོ། ཨ་ནི་འདི་ནས་འདི་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་ད་ལྟ་ད་རྒྱ་ནག་གཞུང་གིས་བདེ་འཇགས་ཀྱི་ཐོག་ནས་བསམ་བློ་བཏང་ནི་རེད། ཁོ་རང་ཚོ་ངོ་གདོང་སྐྱབས་པའི་ཐོག་ནས་རེད། ག་འདྲ་བྱུང་ནས་ཡིན་ནའི་གི་ད་སྤྱི་ཚོགས་དྲ་རྒྱ་ཐོག་ལ་དམིགས་བསལ་གྱི་དམ་དྲག་བྱེད་དུས་ཁ་ན་ད་གནས་ཚུལ་ཁྱབ་ཆེ་ཤོས་དེ་སྤྱི་ཚོགས་དྲ་རྒྱ་རང་གི་ཐོག་ནས་འགྲོ་ཁ་ན་མི་གིས་མི་ལ་ཞེ་པོ་ཞེ་པོ་གནས་ཚུལ་བཤད་ས་གང་ཡང་ཡོད་མ་རེད་བ་ལ། ད་སྤྱི་ཚོགས་དྲ་རྒྱ་ལབ་དུས་ག་ལ་ད་ད་ལྟ་ཉི་མ་ཁ་ཤས་དེ་ནང་ལོགས་ལ་ཡ་སྤྱི་ཚོགས་དྲ་རྒྱ་ཐོག་ལ་ཕལ་ཆེར་ལེ་ཤ་ལ་དོ་སྣང་ཤུགས་ཆེན་པོ་བྱུང་ཡོད་ཀྱི་རེད། ཁོ་རང་ཚོས་ཀྱི་ད་གླེང་སློང་ཤུགས་ཆེན་པོ་གླེང་སློང་བྱེད་མ་ཆོག་པ་ཅིག་གླེང་སློང་བྱེད་པའི་སྐབས་སུ་ཁོ་རང་ཚོས་ཐབས་ལམ་འདྲ་མི་འདྲ་ཞིག་སྟོན་གྱི་འདུག་བ་ལ། འདིའི་སྐོར་ལ་ག་འདྲ་ཞིག་འདུག་ངེད་ཀྱིས་ཅིག་མཐོང་ཡས་ཅིག་ལ་ད་ཞི་ཅིན་ཕིང་གི་ཚབ་ལ་ཊམ་ལབ་ནས་བྲིས་ནས་འདི་འདྲ་ཅིག་མཐོང་བ་འདྲ་བོ་དང་འདི་འདྲ་ཞིག་འདུག་འདིའི་སྐོར་ཅིག་གསུང་རོགས་གནང་ཞུ་ཡ། ད་ལྟ་རྩ་བའི་ད་ལྟ་འདི་རེད་ཤག་ད་དཀའ་ངལ་ཞིག་ག་ལུས་ཙམ་པ་མིའི་རིག་པ་དེ་གྲུང་རུ་ཕྱིན། རེད་བ། ཨ་ནི་ཐབས་གསར་བ་ཅིག་འཚོལ་ཐབས་འབད་བརྩོན་བྱས་ད་དེ་ཚོ་ཡོང་བསྡད་ཀྱི་ཡོད་རེད་བ། དུས་ཙམ་རྒྱ་ནག་ནང་ད་ལྟའི་ཆ་ལ་ཡིན་ན་སྤྱི་ཚོགས་དྲ་རྒྱ་དེ་ད་ཁོང་ཚོ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་རེད། དཀའ་ངལ་ཆེན་པོ་ཡོད་པའི་ནང་ནས་ད་ཁ་ཤས་ཀྱིས་སྙིང་རྗེ་སོ་སོ་གི་རེད་བ། ད་དཀའ་ངལ་ཡོད་པ་དེ་ཚོར་གི་ཚོར་གི་ལ་ད་ཕྱིའི་རྒྱལ་ཁབ་ལ་མར་གསལ་བཤད་གནང་བྱས་རེད་བ། རྒྱ་ནག་ནང་དཀའ་ངལ་ཨེ་འདྲ་འདུག་ད་ཟེར་བྱས་རེད་བ། ད་དེ་རེད་བ། དཀའ་ངལ་དངོས་གནས་ཀྱི་དཀའ་ངལ་དེ་མི་མང་གི་རེད་བ། དེ་མངོན་འདོད་དེ་མར་སྟོན་ཐུབ་ཀྱི་ཡོད་རེད་བ། ག་རེ་ག་རེ་ཡིན་མིན་དེ་ཚོ། ད་གཞུང་གིས་ད་འགག་ཐབས་བྱས་རིམ་པ་མང་པོ་ཞེ་པོ་ཅིག་ཡོད་རེད། ད་ཡིན་ནའི་གི་གཞུང་གིས་བཀག་སྡོམ་བྱས་ཏེ་དཔེར་ན་ཆ་བཞག་ན་མི་བརྒྱད་ད་རེད་བ། ཐོག་མའི་གི་ད་རེས་མི་བརྒྱད་དེ་ད་ཅིག་ལྟ་དུས་ཙམ་པ་ལ་ད་ལྟ་ག་པར་ཡོད་རེད། རེད་བ། བཀག་སྲུང་བྱས་ཡོད་རེད་ལབ་ཀྱི་ཡོད་རེད། རྒྱ་ནག་གཞུང་གིས་ལབ་ན་བཀག་སྲུང་བྱས་མེད་ཟེར་བ། ཁོང་ཚོ་ལ་དྲི་རྩད་ཞིབ་པོ་བྱས་ཡིན་ལབ་ཀྱི་ཡོད་རེད། མི་ད་ལྟ་ག་པར་ཡོད་རེད། ཁ་ཤས་ཀྱིས་ད་ལྟ་མི་དེ་མི་བརྒྱད་དེ་ག་པར་ཡོད་མེད་རྩད་གཅོད་བྱེད་ཀྱི་ཐབས་འབད་བརྩོན་བྱེད་ནས་ཀྱི་ད་ལྟ་རྙེད་ཀྱི་མི་འདུག་བ། དུས་ཙམ་པ་ལ་ད་རྒྱ་ནག་ནང་ལོགས་ལ་ད་དེ་འདྲའི་འདྲ་བོ་ནད་ཡམས་ཅིག་ཁྱབ་ཡོད་དུས་ཙམ་པ་ལ་སོ་སོའི་ངོ་གདོང་ད་རྒྱབ་པ་དང་ད་ཕྱིའི་རྒྱལ་ཁབ་ལ་ད་རེད་བ། དེའི་སྤྱི་ཚོགས་དྲ་རྒྱ་དེ་རྒྱ་ནག་གཅིག་པོ་ནང་འཛུལ་བསྡད་ཀྱི་མ་རེད་བ། དཔེར་ན་རྒྱ་ནག་ཡིན་པ་ཡིན་ན་གི་རྒྱ་ནག་ནང་ལ་མི་ཡོད་སྐྱོ་དུ་ཚོ་རེད་བ། ཕ་མ་སྤུན་ཀྱག་ཡིན་ནའི་རེད། ཚང་མ་ཕྱིའི་རྒྱལ་ཁབ་མང་པོ་ཞེ་པོ་ཅིག་ཁྲམ་བསྡད་ཡོད་རེད། རེད་བ། ཨ་ནི་སྤྱི་ཚོགས་དྲ་རྒྱ་དེ་ཚོ་གི་ཕྱིའི་རྒྱལ་ཁབ་ཚང་མ་བེད་སྤྱོད་བཏང་མཁན་གྱི་ཤུགས་ཆེན་པོ་ཞེ་པོ་ཅིག་ཁྱབ་ཡོད་དུས་ཙམ་པ་ལ་གནས་ཚུལ་གཅིག་འདི་ནང་ལ་འཛུལ་བས་ན་ཚང་མ་ཅིག་གནས་ཚུལ་ཅིག་སེལ་ཐུབ་ཡ་ཅིག་འདི་གིས་རྒྱ་ནག་ནང་ལ་དཀའ་ངལ་ཆེན་པོ་ཞེ་པོ་ཡོད་ཅིག་མཐོང་། དཀའ་ངལ་ཆེན་པོ་ཡོད་མཐོང་བ་དེ་ཚུར་ཅིག་ལྟ་ཡོང་དུས་ཙམ་པ་རྒྱ་ནག་གཞུང་ཁོ་རང་ཚོ་མགོ་སྐོར་ཅིག་རེད་བ། ལྗིད་ཁོག་ཆེན་པོ་ཞེ་པོ་ཅིག་ཆགས་ཡ་གི་ཉེན་ཁ་ཡོད་རེད་བ། དེ་ཙམ་པ་ལ་ག་ཚོད་ད་མ་ད་ཡིན་ནའི་གཉའ་གནོན་བྱེད་ཐུབ་ཐུབ་ཅིག་ད་འདི་བཀག་སྡོམ་བྱེད་ཀྱི་འབད་བརྩོན་ཤུགས་ཆེན་པོ་ཞེ་པོ་བྱེད་དགོས་རེད། ད་འདི་ན་མི་མང་ཚོ་གིས་ཡིན་ནའི་གི་ད་དེ་རིང་སང་དཔེར་ན་ཆ་སྙིང་རྗེ་མོ་ད་ཁ་ཤས་སྙིང་རྗེ་མོ་རེད་ཤག་ད་ཡིན་ན་དཔེར་ན་ཆ་ན་ད་ཉི་མ་ཉིན་གང་ཁང་པའི་ནང་འཛུལ་སྡོད་དགོས་དུས་ཙམ་པ་ད་ག་རེ་བྱེད་དགོས་རེད། ཁ་ཤས་སོང་ཡ་བྱས་ན་བརྙན་འཕྲིན་ནང་ལོགས་ད་ལྟ་སྨན་ཁང་རྒྱབ་ཀྱི་ཡོད་རེད་བ། སྨན་ཁང་འདི་ཆུ་ཚོད་24་སྟོན་གྱི་ཡོད་རེད་བ། རྒྱབ་ཡས་རེད། སྨན་ཁང་རྒྱབ་མཁན་གྱི་ད་ཕ་གིའི་ནང་ལོགས་ལ་ད་འདི་ཡོད་རེད་བ། ད་ལྟ་ཁོང་ཚོའི་གི་ཌྲག་དང་ད་མེ་འཁོར་འདྲ་མི་འདྲ་ཁོང་ཚོ་བེད་སྤྱོད་བཏང་གི་འདུག་བ། ཁོང་ཚོས་གི་མེ་འཁོར་ལ་ཁོང་ཚོས་གི་ཁོང་ཚོ་མིང་བཏགས་བྱས་འདི་མེ་འཁོར་འདི་ཨ་ནི་རི་བོང་དཀར་པོ་རེད། ད་འདི་མེ་འཁོར་འདི་རེད་ལབ་ནས་སྤྱི་ཚོགས་དྲ་རྒྱ་ནང་ལོགས་རེད་བ། ད་མགོ་སྐོར་ཡས་གི་ཁོ་རང་ཚོ་ནང་ལོགས་ལ་རེད་བ། དུས་ཚོད་ད་དུས་ཚོད་སྐྱེལ་དགོས་རེད་བ། ཨ་ནི་ཕར་ཚུར་བརྙན་འཕྲིན་ནང་ལོགས་འདི་རེད་བ། ད་འདི་ཝེ་པོ་དང་དེ་ཚོ་ནང་ལ་ཕར་ཚུར་གུ་རུབ་ནང་ལོགས་ལ་འདི་མིང་ལ་འདི་ལབ་དགོས་རེད། འདི་ཨ་ནི་ཨེ་འདྲ་རེད། ང་འདི་དགའ་ཤོས་ཡིན་ལབ་ཅིག་ཕར་ཚུར་ཨེ་འདྲ་ཡིན་ཆེ་ཆེ་དུས་ཚོད་སྐྱེལ་ཡས་ཀྱི་ཨེ་འདྲ་ཞིག་འདུག་བ། ད་ལྟ་ཨ་ནི་ཕྱོགས་གཞན་ནས་ཡང་འདི་ཆབ་སྲིད་ཐོག་ནས་ཀྱི་གནད་འགག་ཞིག་རེད་བསམ་གི། གང་ཟེར་ན་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལོགས་རེད་བ། ད་ང་ཚོས་ལྟ་དུས་ཙམ་པ་ལ་ད་ཕྱི་ལོགས་ལ་ད་ཡས་དུས་ཚང་མ་ད་ལྟ་རྒྱ་ནག་གཞུང་ལ་ག་ལ་གང་འཚམ་ཅིག་དཀའ་ངལ་འདུག་བ། སྐྱོན་བརྗོད་བྱེད་ཤུགས་ཆེན་པོ་འདུག་བ། ཁ་སང་ཉེ་ཆར་འདི་བ་ཅིག་ལ་ད་ལྟ་ཊུ་ཝི་ཊར་ནང་ལ་ཐོན་ཡས་བྱས་པ་ན་ད་ལྟ་རྒྱ་ནག་གི་སྨན་པ་ཅིག་གིས་རེད་བ། གསར་འགོད་གསལ་བསྒྲགས་ཤིག་བཏང་རེད་བ། ད་རྒྱ་ནག་སྔོན་མ་འདི་དམར་ཤོག་ཚོགས་པ་གི་འདི་ཡིན་ཚོགས་མི་ཡིན་ལ་ཚང་མ་ཐོན་ཤོག་རེད་བ། ཚང་མ་ཡིབ་ནས་ག་པར་བསྡད་ཀྱི་ཡོད་རེད་བ། ད་འདི་ད་ལྟ་ཐོན་དགོས་དུས་ཚོད་རེད། ཐོན་ཁ་ཤོག་སྔོན་མ་ཁས་ལེན་བྱས་ཡིན་པ། དམ་བཅའ་བཞག་ཡིན་པ། ཨེ་འདྲ་གསུང་རྒྱུ་འདུག་བ། འདི་ནང་ལ་ད་དཀའ་ངལ་ཆེན་པོ་ཞེ་པོ་ཞིག་ངས་ད་རྒྱ་ནག་ཁོ་རང་ད་ལྟ་འདི་ད་ལྷིང་འཇགས་དང་ད་ལྟ་དེ་རེད་བ། ད་འདི་ཕ་གི་ལ་བདེ་འཇགས་དང་དེ་ཚོའི་སྒང་ལ་སླེབས་དུས་ཙམ་པ་རྒྱ་ནག་གཞུང་གི་བསམ་བློ་ད་མ་འདྲ་ཞིག་ཡོད་རེད། མི་མང་ནང་ལ་དཀའ་ངལ་དེ་མ་འདྲ་ཞིག་ཡོད་རེད། ད་འདི་གཉིས་མཐུད་ཁ་རྒྱག་ཡ་ལ་དཔེ་ད་ལྟ་དཀའ་ངལ་ཆེན་པོ་ཞེ་པོ་ཞིག་ཆགས། ད་འདི་དེ་རྒྱ་ནག་ལ་ངོ་སོ་ཁེལ་དོན་དག་དང་གཅིག་སྨན་ཁང་རྒྱབ་ཀྱི་ཡོད། གཅིག་བྱེད་ཀྱི་ཡོད་ལབ་ཡ་གི་སྟོན་བྱས། དེ་བྱས་ནས་ག་ཚོད་འགོར་གྱི་རེད། སྨན་ད་རེད་བ། འགོག་ཐབས་དེ་ག་ཚོད་བར་བྱེད་ཐུབ་ཀྱི་རེད། ད་དྲི་བ་ཆེན་པོ་རེད་བ། དེ་ཐད་ནས་ད་དཔེར་བཞག་ན་ད་ལྟ་དེ་རྒྱ་ནག་གི་སྤྱིར་བཏང་གི་ཆབ་སྲིད་ཀྱི་གནད་དོན་ནས་ཐུག་དུས་ད་ཁོ་ཚོས་ད་རྐུབ་སྟེགས་ག་ཐུག་གི་ཡོད་ར། དེ་འདི་ད་ཅིག་དཔེར་བཞག་ན་ཁ་སང་ཞི་ཅིན་ཕིང་འདྲ་བོ་མཚོན་ན་མཉམ་འདི་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་འགན་འཛིན་ནས་ཁྲིད་དུས་ན་ ད་ལྟ་གི་ནད་དེ་ལ་ཨ་ནི་ད་ང་རང་རང་གི་འགན་ཁུར་ནི། ང་རང་གི་འགན་ཁུར་ནི་ལབ་འདུག་ང་རང་གི་འགན་ཁུར་ནི་བས་དང་ང་རང་གི་སྣེ་ཁྲིད་བྱས་ནས་འགྲོ་གི་ཡོད། རྗེས་ནས་ད་ཅིག་བཤད་དུས་ན་དེ་གི་འགན་འཛིན་དེ་ད་ལྟ་སྲིད་བློན་ལི་ཁི་ཆང་རེད་འདུག་ད་དེ་གི་རྒྱ་ནག་གི་ད་ལྟ་ཉམས་ཞིབ་པ་དེ་ཚོ་ཁོ་གི་ག་རེ་བྱས་པ་དེ་ཚང་མ་ཨང་གོ་ལུག་ཡོང་གི་འདུག་ཨ་ནི་ཅིག་དཔེར་བཞག་ན་ད་ལྟ་ཝུ་ཧན་གི་ད་ལྟ་གྲོང་ཁྱེར་སྤྱི་ཁྱབ་གི་རྗེས་ནས་དེ་གི་འགན་འཛིན་དེ་ལི་ཁི་ཆང་རེད་ཟེར་ནས་བཤད་གི་འདུག་ཨ་ནི་ཅིག་སྤྱིར་བཏང་གི་ད་ཅིག་དེ་ནད་དེ་ཆགས་དང་དཔེར་བཞག་ན་ཚེས་24ཉིན་དེ་ཚོ་ལ་རྒྱ་ནག་གི་ཆེད་འཛུགས་གི་རྦད་དེ་ཀོང་ཀྲོའུ་དེ་ཚོ་ནས་མི་མང་དེ་ཚོ་ད་སྲང་ལམ་མ་བ་ནས་ཉེན་རྒྱག་གི་འཇུག་ན་ནི་ང་ཚོ་ནད་འགོས་ཤ་དེ་ནད་ར་སྐྲག་གི་མེད། ང་ཚོ་ལ་རྒྱབ་ན་སྲིད་གཞུང་ཡོད། སྲིད་གཞུང་གི་མི་ཐུབ་པ་གཅིག་ཡང་ཡོད་མ་རེད་ཟེར་ཡ་འདྲ་བོ་ཆེད་དུ་ཆབ་སྲིད་ཀྱི་དྲིལ་བསྒྲགས་བྱས་ནས་ཉེན་ལེན་རན་ཅིག་ཨ་ནི་ཅིག་ད་ལྟ་བོད་ནང་མཚོན་ན་ཨ་ནི་ད་བོད་ལྗོངས་བརྙན་འཕྲིན་དང་མཚོ་སྔོན་མི་རིགས་བརྙན་འཕྲིན་དང་ཁམས་པའི་བརྙན་འཕྲིན་ཟེར་ཡ་དེ་ཚོ་ཚང་མའི་ནང་ནས་ནད་སླེབས་ཤ་དེ་ཡིན་ན་ནད་པ་སྐྲག་དགོས་གི་མི་འདུག་རྦད་དེ་རྒྱལ་ཁབ་ཀྱི་རྦད་དེ་ཐབས་ཤེས་ཞེ་པོ་བསྟེན་གི་འདུག་ད་མི་མང་གི་སེམས་ཁམས་མི་འཁྲུག་ཡ་གི་ཆེད་དུ་ཁོ་ཚོས་ཞེ་པོ་རྒྱག་གི་འདུག་ད་ཝུ་ཧན་གི་ནང་ནས་ག་རེ་བྱེད་གི་ཡོད་ན་མི་མང་ཚང་མ་གི་ད་དོ་ཡོང་གི་ཡོད་རེད། ད་གསར་འགོད་པ་ཅིག་ས་གནས་ས་ཐག་སོང་ནས་ད་སྨན་ཁང་དེ་ཁོ་རང་རྦད་དེ་ནད་པ་ཡིན་ཁ་ཅིག་ནད་པ་དེ་ཚོ་ལ་སོང་བཅར་འདྲི་ཅིག་ག་རེ་ད་ཐ་ན་ཉལ་ས་ཁོ་རང་ཉལ་ཁྲིའི་ནང་ང་ཉལ་ས་མེད། ཨ་ནི་ནད་པ་ཚོ་བདག་མ་ཐུབ། སྨན་པ་དེ་ཚོ་མིག་ལམ་ནས་རྦད་དེ་ནད་པ་རྦད་དེ་ད་10-20ཅིག་ནས་ཤི་འགྲོ་གི་འདུག་ལབ་འདུག་ཨ་ནི་ད་ཁ་རྩང་རྗེས་ནས་ཁོ་ཡང་བསྐྱར་སྨན་ཁང་ནང་ཅིག་འགྲོ་དུས་ན་སྔོན་མ་ལས་ནད་པ་ཉུང་ང་ཆགས་འདུག་ལབ་འདུག་ད་དེ་ཆགས་དགོས་ཞེས་པའི་རྒྱུ་མཚན་དེ་ག་རེ་བྱས་ན་ད་སྨན་མེད། ཉལ་ས་མེད། ད་འཆི་ཡ་ད་སྨན་ཁང་ནང་ནས་འཆི་ཡ་སྒུག་དེ་ད་ཤི་ར་སོང་ནས་སོ་སོ་རང་སྲོག་འདྲ་བོ་བྱས་ནས་ཨ་ནི་ད་ཚང་མ་ཤི་ར་སོང་ནང་དེ། ཨ་ནི་མང་པོ་ཅིག་ད་དུང་ད་སྨན་ཁང་ནང་ཡང་མ་ཅིག་ཤི་ར་ནང་བསྡད་མཁན་ཅིག་ནང་ནས་སྒོ་འབུད་མ་ཅིག་ཨ་འདྲི་གི་ཐབས་ཤེས་འདྲ་བོ་འཐེན། ཨ་ནི་ད་དྲ་རྒྱ་དེ་ཚོ་བཀག་སྡོམ་བྱ་ཡ་འདྲ་བོ་ད་ཅིག་དེ་རིང་ད་ལྟ་རང་ཝུ་ཧན་དེ་ཚོ་ནས་ཨ་ནི་ཅིག་ད་ག་ལ་དགོས་རེད། བསྒྲགས་གཏམ་འདྲ་བོ་དེ་འདྲ་སྤེལ་ན་ཨ་ནི་ད་བཙོན་ཁང་ནང་གཅིག་གི་ཡིན་ཟེར་ཡ་གི་ད་ལྟ་ལག་ཤེས་ལགས་གསུང་ཡ་དེ་ཨ་ནི་མི་བརྒྱད་དེ་ཟིན་སོང་ང་། གསར་འགོད་པ་ཅིག་ནང་དུ་ཁོ་ཚོ་ཟིན་དུས་ཉི་མ་དེ་ད་ལྟ་CCTV གི་ཁོ་ག་རེ་ལབ་ཡོད་ལབ་ན། མི་བརྒྱད་སུ་ཟིན་ཤག་ཨ་ནི་ད་ཁྱེད་རང་ཚོས་མི་མང་གི་གཟབ་གཟབ་བྱེད་མ་ཤེས། ཡང་བསྐྱར་དཔེ་ད་དེ་འདྲ་གི་བསྒྲགས་གཏམ་སྤེལ་ནི་ཡོད་ན་ཨ་ནི་ཟིན་ནི་ཨ་ནི་ད་ཁྲིམས་ཆད་གཅོད་གི་འདུག་དེ་འདྲ་གི་ཉེན་བརྡ་འདྲ་བོ་བཏང་ཡ་ད་ཁོ་ ཚོ་ལ་ལོ་7གྱི་ཁྲིམས་ཐག་བཅད་ཀྱི་ཡིན་ལ་འདི་འདྲ་ཅེས་ལབ་ཡོད་རོ། ཨོ་ད་བོད་ནང་སོང་ཚོ་ན་ཡང་དཔེར་བཞག་ན་ད་ཅིག་ནད་པ་ཆགས་ན་ཨ་ནི་ཅིག་ད་སྨན་པ་སྨན་ཁང་ནང་བརྟག་དཔྱད་བྱེད་གི་མ་ཡོང་ན་ཡང་ཅིག་ཉེས་ཆད་ཡོད་འདྲ་བོ་ཟེར་ཡ། ཨ་ནི་ཅིག་བྲོས་སོང་ན་ཨ་ནི་ནད་ཡོད་ཧ་གོ་ན་ཡང་ཅིག་ད་སྨན་ཁང་ནང་མ་ཡོང་བྲོས་སོང་ན་ད་སོ་ཅིག་ལོ་7གི་དེ་འདྲ་འདྲ་བོ་ཡོད་ཟེར་གི་འདུག་ད་ཕྱོགས་ཡོངས་ནས་འདྲ་བོ་ད་སྡོམ་འདྲ་བོ་བརྒྱབ་ན་ད་དེར་རྡོག་རྡོག་པོ་ད་ཁོ་ཚོས་བོད་དུ་ཕྱོགས་ཡོངས་ནས་ད་ནད་དེ་གི་ངོ་བོ་ད་ཆབ་སྲིད་ཀྱི་ངོ་བོ་འདྲ་བོ་ནས་ཁ་ཕྱོགས་གཞན་ང་བསྒྱུར་ནས་མི་མང་ད་ཀླད་པ་བཀྲུ་ཡ་གི་ཐབས་ཤེས་འདྲ་བོ་ཤུགས་འཐེན་གི་འདུག་ད་ཡིན་ན་ད་ཅིག་ཕྱོགས་ཡོངས་ནས་ནད་ཤུགས་ཆེ་སོང་དུས་ནས་ཁོ་ཚོས་ད་བསྡམ་འདྲ་བོ་ཐུབ་གི་ཡོད་མ་རེད། འདུག་འདུག་ད་ཞི་ཅིན་ཕིང་གིས་ད་ཅིག་གསུང་སྐད་ནང་ལོགས་ལ་ད། རིམས་ནད་དེ་ག་བ་ཡོད་ནས་དེ་ལ་རྒྱལ་དར་དམར་པོ་དེ་འཕྱར་བ་དགོས་རེད་གསུང་ཡ་དེ་འདྲའི་འདུག་ཨ་ལ། ད་ལྟ་གཙོ་བོ་ད་ལྟ་དཔེར་ན་བཤད་ན་ཞི་ཅིན་ཕིང་དང་ད་ལྟ་ཁ་སང་ད་ལྟ་རྒྱལ་སྤྱིའི་གི་འཕྲོད་བསྟེན་ལྷན་ཚོགས་ཀྱི་ད་འགན་བཞེས་རུ་བ་བྱེད་དུས་ཙམ་པ་ལ་ད་དཔེར་ན་བཤད་ན་ནད་འབུ་དང་འབྲེལ་བའི་ད་ལྟ་དེ་འབྲེལ་བའི་ཐོག་ནས་ད་གདོན་འདྲེ་འདྲ་བོ་ཞིག་རེད། འདི་ད་འདི་ཡིབ་བསྡད་ཡོད་མ་རེད། སྟོན་དགོས་རེད་བྱས་བྱས་ཨེ་འདྲ་གི་གསུངས་འདུག་བ། ད་ཡིན་ནའི་གི་རྒྱ་ནག་གཞུང་གིས་སྟོན་སྟངས་ག་རེ་སྟོན་གི་རེད། རུ་བ། དཔེར་ན་བཤད་ན་མི་དེ་ཚོ་ད་བཀག་ཉར་བྱས་བྱས་ཕ་གིར་ད་རུ་བ་ནང་ན་བཟང་བཙོན་ར་ཞིག་བཏགས་བྱས་ག་ཚོད་པོ་བཏགས་གི་རེད། ད་དྲི་བ་ཆེན་པོ་རེད། རེད། རྒྱ་ནག་གཞུང་རུ་བ་ད་ལྟ་འདི་ད་དཔེར་ན་བཤད་ན་སཱར་འདྲ་བོ་ཅིག་ཡིན་པ་ཡིན་ན་སཱར་འདྲ་བོ་ཅིག་ཡིན་ན་ལོ་2ཅིག་འགོར་རུ་བ། རེད་རེད། ད་རྩ་མེད་བཟོས་ལ། ད་ཡིན་ནའི་གི་ད་ལྟ་ནད་འབུ་འདི་ད་ལྟ་འདི་ད་སྔོན་མ་དང་པོ་ཆ་ཡིན་ན་སེམས་ཅན་ནས་མི་ལ་འགོས་རེད། ད་མིས་མི་ནང་ལ་འགོས་ཁག་པོ་རེད་ཅིག་ལ་རེད། གཞུག་ལ་ད་འགོས་ཀྱི་འདུག་ད་དཔེ་ཛ་དྲག་པོ་རེད་ཤག་བྱས་བྱས་ཅིག་ལ་རེད། ཛ་དྲག་པོ་ཡིན་པ་དེ་མངོན་གསལ་དོད་པོ་རེད། ཉི་མ་ཉི་མ་ནས་མི་དཔེ་འབོར་ཆེན་པོ་ཞེ་པོ་ཅིག་ རེད། གྲངས་ཀ་འདི་སྟོང་ཕྲག་སྟོང་ཕྲག་སྟོང་ཕྲག་འཕར་འགྲོ་ ད་འདི་ད་ལྟ་སཱར་གྱི་སྔོན་མ་གྲངས་ཀ་ད་རྒས་འགྲོ་རེད། རེད་བ། ད་རྒས་འགྲོ་དུས་ཙམ་པ་ལ་ད་ད་ལྟ་ད་ཁ་ཤས་ཀྱིས་ལབ་ཡ་བྱས་པ་ད་དཔེར་ན་བཤད་ན་ད་ད་ལྟ་དཔེར་ན་བཤད་ན་ཨའི་སི་བර්ག་འདྲ་བོ་ཞིག་སྒང་ལ་ཐོན་ཡ་འདི་ཆུང་ཆུང་ཞིག་མ་མཐོང་གི་ཡོད་མ་རེད། བར་ལ་མི་སྟོང་ཕྲག་མང་པོ་ཞིག་ད་ནད་པ་ཆགས་ནས། ལའོ་ལའོ། དེ་གནས་ཚུལ་དཔེར་ན་བཤད་ན་གཟིགས་གནང་དང་། རྒྱ་ནག་གཞུང་གི་དྲ་རྒྱ་དང་རེད་བ། ད་Global Times དང་ཤིན་ཧྭ་དང་དེ་ཚོ་ནང་དེ་ཚོ་སྨན་ཁང་གཙང་མ་གཙང་རྐྱང་ཡོད་རེད། ནད་པ་ཚོ་ལ་བད་ཁོ་ར་ཚང་མ་ལུས་བརྟག་དཔྱད་བྱས་ད་ཚང་མ་ཕུན་སུམ་ཚོགས་པོ། ཨ་ནི་རེད་བ། ཚང་མ་ཕུན་སུམ་ཚོགས་པོ་ཞེ་པོ་ཞིག་སྟོན་གི་རེད། ཡིན་ནའི་སྤྱི་ཚོགས་དྲ་རྒྱ་ནས་མར་ཐོན་རྒྱུ་ཚང་མ་ལ་སྙིང་རྗེ་རེད་བ། སྨན་ཁང་ནང་ཚང་མ་ཟིང་ཆ་ཞེ་པོ་བྱས་རེད་བ། བད་ཁོ་ར་མི་ཁ་ཤས་ལམ་ཁ་ལ་གྲོངས་བསྡད་རྒྱུ་འདྲ་བོ་ད་རེད་བ། མི་བསྡད་ས་མེད་པའི་གི་ཨེ་འདྲའི་དཀའ་ངལ་ཡོད་རྒྱུ་དེ་ཚོ། ད་འདི་ག་གི་ལ་རྩ་འཛིན་བྱེད་དགོས་རེད། རེད་བ། ཕར་ཕྱོགས་ཞིག་ནས་རྒྱ་ནག་གཞུང་གིས་སྟོན་རྒྱུ་མི་གཅིག་སྨན་ཁང་གཅིག་ནང་ལྷོད་ལྷོད་བྱས་ཉར་བསྡད་རྒྱུ་རེད་བ། བརྟག་དཔྱད་བྱེད་རྒྱུ་གི་མཐུན་རྐྱེན་འཛོམས་པོ་ཅིག་ཡོད་པ་ཞིག་སྟོན་དགོས་རེད། ཕྱོགས་ཡོངས་ཚུར་ཕྱོགས་ནས་ལྟ་དུས་ཙམ་མི་མང་གིས་ཚུར་བཏང་ཡོང་རྒྱུ་དེ་ད་ལྟ་དུས་ཙམ་པ་ལ་མི་བད་ཁོ་ཟིང་ཆ་སྐོར་རྒྱབ་བྱས་ཕ་གི་ནང་རེད་བ། ལྟ་མཁན་ཅིག་ཡིན་པ་ནས་གི་ད་ག་འདྲའི་དངོས་གནས་རེད། རེད་བ། འདི་དངོས་གནས་ངོས་འཛིན་ཐུབ་པ་ཞིག་དགོས་རེད་བསམ་གི། གང་ཟེར་ན་ད་ཕ་གིའི་གཞུང་གི་དེ་ཡོད་རྒྱུ་དེ་སྙིང་རྗེ་ཁོ་རང་ཚོ་མ་བྱེད་རང་བྱེད་ཅིག་ཐུག་བསྡད་ཡོད་རེད། རེད་བ། ཅིག་ཁོ་རང་ཚོ་གཙང་མ་ཡིན་པ་དང་ཁོ་རང་ཚོ་ཡག་པོ་ཡིན་པ་དང་ཕུན་སུམ་ཚོགས་པོ་ཡོད་པ་དང་ཡར་རྒྱས་ཡོད་པ་རྣམ་པ་ཅིག་སྟོན་དགོས་རེད། སོ་སོ་དང་དངོས་གནས་ཀྱི་དཀའ་ངལ་ཚུལ་ཡོད་དེ་ད་མི་མང་གིས་སྟོན་ཡོང་དགོས་རེད། ཕ་གིའི་དྲ་རྒྱ་ནང་ལོགས་ལ། ལགས་སོ། དེ་ནས་ད་ལྟ་ཝུ་ཧན་ནང་ལོགས་ལ་ང་རང་ཚོའི་གི་བོད་རིགས་སློབ་མ་མང་པོ་ཅིག་ཡོད་པའི་སྐོར་ལ་ནི་སངས་རྒྱས་དཀོན་མཆོག་ལགས་ཀྱིས་ཉེ་ཆར་གནས་ཚུལ་ཅིག་སྤེལ་བ་ངས་མཐོང་སོང་ར། དེའི་ནང་ལོགས་ལ་ཕལ་ཆེར་བོད་རིགས་སློབ་མ་1905་གསུངས་ར་ལ། དེ་འདྲའི་འདྲ་བོ་ཅིག་ཡོད་པ་བྱས། འདི་གི་ཐོག་ལ་ཡ་ཕ་གི་ལ་ད་བོད་ལྗོངས་སློབ་འབྲིང་ལ་ནང་ལ་ད་དུང་སློབ་ཕྲུག་800་ལྷག་ཅིག་བྱས། ལས་བྱེད་པ་ད་80་ཡོད་གསུང་གི་འདུག་ཁོང་ཚོའི་གནས་སྟངས་ག་འདྲ་འདྲ་བོ་ཆགས་བསྡད་ཡོད་ན་ལགས། རེད་ད། ཕྱོགས་གཅིག་ནས་ད་ལྟ་ནད་དེ་ལངས་མ་ལངས་གོང་ནས་ཁོ་ཚོ་མང་པོ་ཅིག་ཕྱིར་འགྲོ་ཡ་རག་ཤག་ད་ཕྱིར་འགྲོ་ཡ་རག་ཤག་དེ་ཁོ་ཚོ་ནད་ཡོང་གི་འདུག་གི་ཁྱེད་ཚོ་ཕྱིར་རྒྱུག་དེ་མ་རེད། ད་ལོ་གསར་གི་དུས་ཚོད་ད་ནི་གུང་སེང་གི་ན་ནི་ཁོ་ཚོ་ཕྱིར་འགྲོ་འདུག་ཨ། དེ་སྒང་ང་ཚོས་ཉི་མ་མང་པོ་ཅིག་རྗེས་འདེད་བྱས་འདུག་ན་ཧ་ལས་པ་ཁག་པོ་རེད་ཤག་ད་ལྷག་པར་དུ་ད་ལྟ་ཝུ་ཧན་གི་ནང་གི་སློབ་མ་གི་སྐོར་ཅིག་ཡོད་ར། འོ་ཁོ་ཚོའི་སྐོར་དེ་ཨ་ནི་ད་ཅིག་མི་ལ་འབྲེལ་བ་འདྲ་བོ་བྱས་ན་རེད། ཨ་ནི་ད་དཔེར་བཞག་ན་ཕྱི་ལོགས་ང་ཚོ་འདི་ད་ཕྱི་ལོགས་བཙན་བྱོལ་འདི་ཚོ་ནང་ངོ་མ་བོད་ནང་ནས་ཡོང་རྒྱུ་ཡང་ཝུ་ཧན་འདི་ཚོ་ནང་ལ་སློབ་སྦྱོང་བྱེད་མྱོང་ཡོད་འདི་དེ་འདྲ་འདུག་ད་ཡིན་ན་ཁྱོན་ནས་ཕ་རི་ནང་འབྲེལ་བ་བྱེད་ཐུབ་གི་མི་འདུག་ད་འབྲེལ་བ་བྱེད་ཐུབ་ན་ཟེར། ཚེ་རིང་འོད་ཟེར་ལགས་ཀྱིས་ད་ལྟ་དེ་ངོ་དེབ་སྒང་ང་དེ་གི་གནས་ཚུལ་ཅིག་བསྐུར་ཡོད་རེད། ཁོ་ཚོའི་གྲངས་ཀ་ཅིག་བསྐུར་ནས་དེ་གི་ད་ཁོ་ཚོའི་གནས་སྟངས་ག་རེ་ཡིན་ཧ་གོ་གི་མི་འདུག་ཟེར་ཅིག་ཡོད་རེད། ད་ནི་ཝུ་ཧན་རང་ནས་ཡིན་རྒྱུ་བུ་མོ་ཟིག་ཨ་ནི་ཕུན་ཚོགས་སྒྲོལ་མ་ཟེར་ཡ་ཅིག་གིས་ད་དེའི་གནས་སྟངས་གནས་ཚུལ་དེ་རྒྱས་པ་ཅིག་བསྐུར་ཡོད་རེད། ད་དེའི་ནང་ནས་ག་རེ་གསུངས་ཡོད་ལབ་ན། ཨ་ནི་ཝུ་ཧན་ན་ཡོད་རྒྱུ་གི་ད་ཝུ་ཧན་བོད་ལྗོངས་སློབ་གྲྭ་གི་གནས་ཚུལ་དེ་ད་ཧ་གོ་གི་མི་འདུག་ལབ་ཡོད་རེད། ག་འདྲ་ཟེར་ཡོད་ན་ད་ག་འདྲ་བྱ་གི་ཡོད་ན། ཨ་ནི་ད་ཝུ་ཧན་གི་གཙུག་ལག་སློབ་གྲྭ་དེ་ཚོའི་ནང་ནས་ཡོད་རྒྱུ་གི་བོད་རིགས་སློབ་ཕྲུག་དེ་ཚོ་ཨ་ནི་ད་གུང་སེང་མང་ཆེ་ཤོས་ཅིག་ཕྱིར་ལོག་ཤག་ལབ་རེད། ལོག་ཤག་དེ་ཡིན་ན་ནང་ནས་ད་སློབ་ཁ་དེ་ཚོ་ལ་ཕྱིར་ལོག་ནས་ནང་ནས་སློབ་ཕྲུག་བདུན་ཟིག་ག་ཆམ་པ་ཕོག་ཡ་གི་གནས་ཚུལ་འདྲ་བོ་དེ་འདྲ་བྱུང་ཡོད་ས་རེད། ཨ་ནི་ད་ཅིག་ཕྱོགས་གཞན་གཅིག་ནས་ཨ་ནི་ད་སློབ་ཕྲུག་ཁ་ཤས་ཀྱིས་ཁྱོན་ནས་འབྲེལ་བ་ཆགས་ཐུབ་ཀྱི་མི་འདུག་ཁོ་ཚོའི་གནས་སྟངས་ག་རེ་ཡིན་ན་ལྷ་ས་གི་ན་གཞོན་ཚོགས་པ་ཟེར་ཡ་ཅིག་འདུག་ཨ། ཁོ་ཚོ་ལ་འབྲེལ་བ་བྱས་ནས་གནས་སྟངས་འདྲ་བོ་དྲིས་འདུག་ཁྱོན་ནས་ཧ་གོ་གི་མི་འདུག་ཁོ་ཚོའི་གནས་སྟངས་ག་རེ་ཡིན་ན། ད་སློབ་ཕྲུག་དེ་ཚོ་ལ་ཨ་ནི་ཝུ་ཧན་གི་ད་ལྟ་གི་སློབ་ཕྲུག་དེ་ཚོ་ལ་སྐད་འཕྲིན་ཚོགས་པ་གཉིས་འདུག་སྐད་འཕྲིན་ཚོགས་པ་གཅིག་གི་ནང་ན་སློབ་ཕྲུག་30་ཅིག་འདུག་སྐད་འཕྲིན་ཚོགས་པ་གཅིག་གི་ནང་ན་སློབ་ཕྲུག་40་ཅིག་འདུག་ད་ཁོ་ཚོའི་ནང་ནས་ཨ་ནི་ད་ཉི་མ་ད་ལྟ་ཝུ་ཧན་ཞི་ཅིན་ཕིང་གི་གཏམ་བཤད་དེ་བྱས་ནས་ཝུ་ཧན་གི་ཨ་ནི་གྲོང་ཁྱེར་དེ་དམ་དྲག་བྱས་ཚར་བ་དང་ཨ་ནི་ད་ཁོ་ཚོའི་ད་ལྟ་གི་སྐད་འཕྲིན་འདིའི་ནང་ཁོ་ཚོས་ཨ་ནི་ད་ག་ལབ་དགོས་རེད། ནད་དེ་འདྲ་ཅིག་ཐོན་ཤག་སོ་སོས་གཟབ་གཟབ་བྱས་ལབ་ཤག་ད་ནི་ད་ལྟ་ཆབ་སྲིད་ཀྱི་གནས་སྟངས་འདྲ་བོ་ཅིག་ཡིན་ལས་ད་སློབ་ཕྲུག་40་ད་30་གཉིས་ཀ་སྐད་འཕྲིན་ཚོགས་པ་གཉིས་ཀྱི་ནང་ནས་ད་སློབ་ཕྲུག་དེ་ཚོ་གི་ཁོ་བོད་ལྗོངས་མ་རེད། ད་ཝུ་ཧན་གྱི་སློབ་གྲྭ་གཙུག་ལག་སློབ་གྲྭ་འདི་ནས་ཡིན། ངའི་མིང་ང་འདི་ཟེར་གི་ཡོད། ཨ་ནི་ངས་ང་རང་ང་བདག་ཆགས་ཐུབ་ཀྱི་ཡོད་འདྲ་བོ་ཟེར་ཡ་ད་ང་དཀའ་ངལ་མེད། ད་སློབ་ཕྲུག་ཚང་མ་གི་སྐད་ཆ་ད་ད་ག་རོ་ད་ཅིག་ཆབ་སྲིད་ཀྱི་ནུས་པ་ཅིག་ཡིན་ལས་ཨ་ནི་ཅིག་རྒྱ་ནག་གཞུང་གི་ཅིག་དྲིལ་བསྒྲགས་བྱ་སྟངས་འདྲ་བོ་ཅིག་ཡིན་ལས་བོད་ལྗོངས་ཀྱི་སློབ་ཕྲུག་དེ་ཚོ་ཏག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 ་ཡོད་གི་ཟེར་ཡ་འདྲ་བོ་ཡིན་ལས་ཨ་ནི་ད་དང་དེ་ཁོ་ཚོ་ཚང་མའི་གི་སྐད་ཆ་བཤད་རྒྱུ་དེ་ཚང་མ་ད་འདི་ཅིག་པར་རྒྱབ་ར་ཨ་ནི་སྤྱི་ཚོགས་དྲ་ལམ་ལ་བཏང་ཤག་ད་ལྟ་ཕུན་ཚོགས་སྒྲོལ་མ་ཟེར་ཡ་གི་དེ་སྤྱི་ཚོགས་དྲ་ལམ་ལ་སླེབས་བསྡད་ཤག་འོ་དེ་ཅིག་མོས་ཡར་སྤེལ་ཤག་ཨ་ནི་ལགས་སོ། ད་ད་ལྟ་གནས་ཚུལ་དམ་དྲག་ཅིག་ཡོད་པ་ང་ཚོས་ཧ་གོ་གི་ཡོད་རེད། རྒྱ་ནག་གཞུང་གིས་འདི་སྔོན་ནས་དང་པོ་ཁོ་རང་ནས་གནས་ཚུལ་ལངས་དུས་ནས་མི་བརྒྱད་ཅིག་འཛིན་བཟུང་བྱས་ཚར་བའི་གནས་ཚུལ་ཞིག་ཐོན་ཡོད་རེད་དེ། ད་ད་ལྟ་དངོས་ཡོད་གནས་སྟངས་མར་སྟོན་མཁན་དེ་གས་རེད་ཡ། ད་ཉེན་ཁ་འདྲ་བོ་ག་ཚོད་ཆགས་ཡོད་ན། ད་ལྟ་བར་དུ་འཛིན་བཟུང་བྱས་པ་དེ་འདྲའི་གས་དམིགས་བསལ་གོ་ཡ་ཡོད་ན་ཡང་ཁོ་རང་ཚོ་འཛིན་བཟུང་བྱས་ཉེན་ཁ་འདྲ་བོ་ཞིག་ག་ཚོད་ཆགས་ཡོད་ན། ད་སྤྱིར་བཏང་གི་ཅིག་གསར་འགོད་པ་ཡིན་ན་རེད། ཨ་ནི་སྐད་ཆ་བཤད་དུས་ནི་ཕྱི་ལོགས་དུ་སྐད་ཆ་བཤད་དུས་ནི་དེ་ཚོ་ཉེན་ཁ་ཤུགས་ཆེན་པོ་འདྲ་བོ་ཡོད་ས་རེད། ད་དཔེར་བཞག་ན་ད་ནངས་ཞོགས་པ་ཝུ་ཧན་རང་ནས་ཡིན་རྒྱུ་ད་གསར་འགོད་པ་ཅིག་རེད། ཁོས་ཉི་མ་རྟག་པར་ཝུ་ཧན་རང་གི་གནས་ཚུལ་ཆ་ཚང་སྤེལ་གི་འདུག་ཨ། དེ་གི་ད་ཉི་ཧོང་གི་གསར་འགོད་པ་དང་ཨ་ནི་ད་ཅིག་རྒྱལ་སྤྱིའི་གསར་འགོད་པ་ཁ་ཅིག་འདུག་ད་ཁོ་ཚོ་མང་ཆེ་ཤོས་ཅིག་ནང་བཀག་བསྡད་ནས་ཨ་ནི་ཕྱི་ལ་བཏང་གི་མི་འདུག་ལབ་ཤག་རྒྱ་ནག་གཞུང་གིས་བཏང་གི་མི་འདུག་ཨ་ནི་ཅིག་དཔེར་བཞག་ན་ད་མི་མང་ང་དཀྲོག་གཏམ་སྤེལ་ནི་འདྲ་བོ་ཟེར་ཁ་ཨ་ནི་ད་ཅིག་བོད་ནང་སོང་ནས་ཡིན་ན་ཡང་ཅིག་ཞིང་ཆེན་ཁག་གི་སྲིད་གཞུང་ཁ་ཤས་ན་ཡང་ཅིག་དཀྲོག་གཏམ་སྤེལ་ཡ་མེད་རྫུན་མ་བཙོང་ཡ་ཟེར་ཡ་འདྲ་བོ་ད་ལྟ་སོ་ཡོད་ན་དཔེ་འཛིན་བཟུང་བྱ་གི་འདྲ་བོ་ཟེར་གི་འདུག་ཨ། དཔེར་བཞག་ན་ང་ཚོས་ཧ་ར་གནས་ཚུལ་དྲིས་དུས་ན་དཔེ་ད་ལན་མི་ཐུབ་ཡ་གི་གནས་སྟངས་དེ་འདྲ་འདྲ་བོ་ཐུག་དུས་ན་ད་ལྟ་ཁོ་ཚོ་ཕལ་ཆེར་དཀའ་ངལ་འཕྲད་གི་ཡོད་ས་རེད། ལགས་སོ། ད་ད་ལྟ་ང་ཚོས་ཀྱིས་ད་དུས་རྒྱུན་དུ་ནས་རྒྱལ་སྤྱིའི་བརྒྱུད་ལམ་ཁག་ཚང་མ་ལ་དུ་ལྟ་བསྡད་དུས་སྒང་ལ་ད་རྒྱ་གར་འདྲ་བོ་ཡིན་ན་ཁེ་བཟང་རག་གི་རེད། ག་རེ་ལབ་ན་ད་ལྟ་རྒྱ་ནག་ནང་ལོགས་ལ་ད་ནད་ཡམས་འདི་གི་གནས་ཚུལ་ཤུགས་ཆེན་པོ་ཞིག་ཁྱབ་བསྡད་དུས་ད་ལྟ་CAA་རྙོག་དྲ་ཞིག་ཡོད་ར། ད་ལྟ་མི་སེར་གྱི་ཁྲིམས་གཞི་འདི་རྙོག་དྲ་ལངས་བསྡད་རྒྱུ་དེ་ཏོག་ཙམ་རིང་ག་མི་ཚང་མ་འདི་དྲན་པ་བརྗེད་འདྲ་བོ་དང་ཡང་ཨ་རི་འདྲ་བོ་འདི་ཡིན་ན་ཁོ་རང་ཚོ་ཚོང་གི་ཐོག་ནས་ད་ཡང་ལས་ཀ་མང་ཆེ་ཚུར་རང་འཇགས་ལོག་ཡས་ཀྱི་ཁེ་ཕན་དང་འདི་ཡོད་ལབ་འདུག་ད་ད་ལྟ་འདི་ནད་ཡམས་འདི་གི་རྐྱེན་པས་རྒྱ་ནག་ལ་ཡང་ཆབ་སྲིད་ཀྱི་ཐོག་ནས་རེད། དཔལ་འབྱོར་གྱི་ཐོག་ནས་རེད། ཁྱད་པར་འགྲོ་ག་འདྲས་འགྲོ་གི་རེད་འགྲོ་གི་ཡོད་ཟེར་གྱི་ཡོད་ན། ད་ལྟ་ནད་ཡམས་བྱུང་བཞག་དགོས་དུས་ཙམ་པ་གྱོང་གུན་ཆེན་པོ་ཞེ་པོ་ཞིག་རེད། དཔེར་བཞག་ན་ད་མེ་འཁོར་ལྕགས་ལམ་ཡིན་ནའི་རེད། གནམ་གྲུ་ཡིན་ནའི་རེད། རྒྱལ་སྤྱིའི་གནམ་གྲུ་ད་རྒྱ་ནག་ལ་སླེབས་ཡིན་པ་ནའི་རེད་རོ། ད་ད་ལྟ་རྩེད་མོ་ཁག་རིགས་མང་པོ་ཞེ་པོ་ཅིག་རོ། རྒྱ་ནག་ལ་འཚོ་བའི་རིགས་ཚང་མ་བཀག་སྡོམ་བྱས་སོང་བ། བྱས་བྱས་རྒྱ་ནག་གི་ད་རྩེད་མོ་རྩེ་མཁན་ཁ་ཤས་འགྲོ་མ་ཐུབ་བྱས་བྱས་རོ། ཨེ་འདྲས་ཀྱི་ད་ལྟ་འཛུལ་ཞུགས་བྱེད་མ་ཐུབ་པའི་གི་དཀའ་ངལ་འཕྲད་ཡོད་རེད། ད་དུས་ཙམ་པ་དཔལ་འབྱོར་གྱི་གནས་སྟངས་ཐོག་ནས་མི་སྒེར་གང་ཟག་རེ་རེ་ཕྱིན་ཆད་དཀའ་ངལ་འཕྲད་ཡོད་རེད་ཞེས་ཞུ་ཡ་ཡིན། གང་ཡིན་ཟེར་ན་རོ། མི་ཚང་མ་སོ་སོའི་འཚོ་ཐབས་ཆེད་དུ་རོ་ཕྱི་ལོགས་ཐོན་བྱས་ལས་ཀ་བྱེད་གར་འགྲོ་གི་ཡོད་རེད། རེད། ད་ལྟ་འདི་ད་ལྟ་ལོ་གསར་བཏང་བྱས་ལོ་གསར་གྱི་ད་ལྟ་ཞི་ཅིན་ཕིང་གིས་ད་ལོ་གསར་ཉི་མ་འཕར་མ་བཟོས་བྱས་རོ། ད་འདི་བསྡད་དགོས་རེད་བྱས་བྱས་བཀའ་གནང་ཡོད་རེད། དེ་ཡོད་ཙམ་པ་ལ་ད་འདི་ཉི་མ་འཕར་མ་དེ་བྱེད་དུས་ཙམ་པ་ལ། སྤྱི་ཚོགས་ནང་ལོགས་ལ་ད་རུ་བ་ད་དཔེར་ན་བྱས་ན་དངུལ་བསགས་ཡ་ཡིན་པ་ནི་རེད། འགྲོ་སོང་བཏང་ཡ་ཡིན་ནི་རེད། ཚང་མ་འགག་རུ་བ། འགག་ཡོད་དུས་འདི་དཀའ་ངལ་ཆེན་པོ་ཞེ་པོ་ཅིག་དཔལ་འབྱོར་དཀའ་ངལ་ཆེན་པོ་ཞེ་པོ་ཅིག་ད་རྒྱ་ནག་འདྲ་བོ་བྱས་ན་ད་རུ་མི་ས་ཡ་མང་པོ་གི་འཚོ་ཐབས་སྒང་བསྡད་དེ་རུ་བ། འདི་དཀའ་ངལ་འདི་རྒྱ་ནག་གཞུང་གིས་ད་ཐོག་མ་རིང་ཉིད་ནས་རུ་བ་རྒྱ་ནག་ནང་ལོགས་ལ་མི་ད་ལྟོ་གོས་གཏམ་གསུམ་ཁོ་ཚོ་གིས་ད་འདིར་བ་བདེ་འཇགས་ལབ་ན་ལྟོ་གོས་གཏམ་གསུམ་སྒང་ལ་འགྲོ་གི་རུ་བ། ལྟོ་གོས་གཏམ་གསུམ་ནང་ནས་ད་གལ་ཆེ་ཤོས་ཆགས་འགྲོ་གི་རེད། གལ་སྲིད་ལས་ཀ་མེད་པ་ཡིན་ན། ལྟོ་གོས་གཏམ་གསུམ་སྒང་ལ་ག་འདྲ་འགྲོ་གི་རེད། རུ་བ། རེད། ཟ་ཡ་བཏུང་ཡ་ཚང་མ་ག་འདྲ་འགྲོ་གི་རེད། རེད། དུས་ཙམ་འདི་དེ་ཛ་དྲག་ཆེན་པོ་ཞེ་པོ་ཅིག་རྒྱ་ནག་ལ་ཛ་དྲག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ཟེར་བྱས་དེ་དཔལ་འབྱོར་ཐོག་ནས་རུ་བ། ད་ལྟ་ཁ་སང་དེ་ཁོ་ཚོས་ཀྱི་ད་དྲ་རྒྱ་ནང་ལ་ཐོན་ཡོང་གི་འདུག་བ། ག་ཚོད་གྱོང་རག་ཡོད་རེད་ལབ་ན། རུ་བ། བརྒྱ་ཆ་40་ཙམ་སྒང་ལ་རུ་བ་རྦད་མེད་པ་ཆགས་བསྡད་ཡོད་པ་གི་གནས་སྟངས། འདིའི་སྒང་ལ་ད་ལྟ་ལྟ་དུས་ཙམ་པ་ལ་ད་ལྟ་ད་ལོ་གསར་བཏང་བའི་སྐབས་དུས་རེད། རྒྱ་ནག་འདྲ་བོ་ཅིག་ཡིན་པ་ཡིན་ན་རུ་བ་ལོ་གསར་སྐབས་དུས་ཙམ་པ་ལ་ད་འགྲོ་སོང་མང་ཤོས་བཏང་ཡག་གི་དུས་ཚོད་དེ་རེད། རེད་རུ་བ། རུ་བ། ཡིན་ནའི་ད་ལྟ་དུས་ཚོད་དེ་ལ་བཏང་ཐུབ་ཡོད་མ་རེད། རུ་བ། འཛོམས་འཛོམས་ཐག་ཐག་བྱས་རུ་བ། འགྲོ་སོང་བཏང་བྱས་ནང་ལ་འཛོམས་བྱས་རུ་བ། ད་ཉོ་ཡས་བཟོས་ད་ཚང་མ་བྱེད་དགོས་རུ་བ། ད་ལྟ་དུས་ཚོད་དེ་བཀག་སྡོམ་གྱི་ཐོག་ནས་རུ་བ། ད་ལྟ་འདི་དེ་འགྲོ་སོང་དེ་རྦད་མར་ཟག་བསྡད་ཡོད་རུ་བ། འགྲུལ་བཞུད་བྱས་མར་ཟག་བསྡད་ཡོད་རེད། རུ་བ། ད་དེ་ཡོད་ཙམ་པ་རྒྱ་ནག་ནང་ལོགས་ཀྱི་དཔལ་འབྱོར་ཐོག་ནས་རུ་བ་ག་ལ་གང་འཚམ་ཅིག་དེ་དོ་ཕོག་བྱུང་བ་རེད། ད་རྒྱལ་སྤྱིའི་སྒང་ལྟ་ཡོང་དུས་ཙམ་པ་ལ་ད་དཔེར་ན་བཤད་ན་རྒྱལ་སྤྱིའི་གི་གནམ་གྲུ་འགྲོ་མཁན་རྒྱ་ནག་ཡོད་རྒྱུ། རེད། རུ་བ། རེད། རྒྱལ་སྤྱིའི་ནང་ནས་ད་ལྟ་དཔེར་ན་བཤད་ན་རུ་བ་ཚོང་འབྲེལ་གྱི་ལས་ཀ་བྱེད་མཁན། རུ་བ། རྒྱ་ནག་ལ་འགྲོ་དགོས་ཡ་གི་གནས་སྟངས། རུ་བ། ད་རྒྱ་ནག་གཅིག་པོ་མ་རེད། རྒྱ་ནག་གི་ཉེ་འགྲམ་ཡོད་རྒྱུ་དེ་ཚོ་ལ་རུ་བ། ཚོང་རྒྱག་ག་འགྲོ་ཡ་ལ་ད་ང་འགྲོ་དགོས་ཡོད་ན་འགྲོ་དགོས་མེད་ན་ག་འདྲ་རེད་དྲི་བ་མང་པོ་སླེབས་ཡོང་གི་རུ་བ། ད་ལུང་པ་མང་ཆེ་གིས་རྒྱ་ནག་གྲོང་ཁྱེར་ནང་ལོགས་ལ་ཡ་ཕར་འགྲོ་ཚུར་འོང་བྱེད་མཁན་གྱི་གནམ་གྲུ་ཚང་མ་བཀག་ཚར་འདུག་བ། བཀག་ཚར་འགྲོ་ཞིག་ཨ་རི་བྱས་ད་ལྟ་ཨུ་རུ་སུ་གིས་མང་པོ་ཅིག་བཀག་ཤག་ད་ད་དེ་འདྲ་རྒྱལ་ཁབ་དཔེར་ན་བཤད་ན་རིམ་པ་རིམ་པ་ཐོན་ཡོང་རྒྱ་ནག་ནང་ལོགས་ས་མཚམས་དང་འབྲེལ་བའི་ཐོག་ནས་རུ་བ་སོག་པོ་ཡི་གེ་བཀག་ཡོད་རེད། སྔོན་མ་དང་པོ་ཁོ་རང་ནས། དེ་འདྲ་ནོར་ཐི་ཀོ་རི་ཡ་ནས་ད་སྔོན་མ་ནས་བཀག་སོང་བ། དང་པོ་སླེབས་དུས་ཁོ་རང་ནས་བཀག་རེད་རུ་བ། དུས་ཙང་ད་གནམ་གྲུ་ད་ད་ལྟ་རྒྱལ་སྤྱིའི་དུས་ཚོད་ག་རེ་རྩིས་རྒྱག་པ་སོ་སོའི་མི་འཐེན། རུ་བ། གི་ཡིན་ད་ཨ་རི་ཡིན་པ་ཡིན་ནའི་རེད། ཨོ་སི་ཀྲོ་ལི་ཡ་ཡིན་པ་ཡིན་ནའི་རེད། རུ་བ། ལུང་པ་སུ་ཡིན་པ་ཡིན་ནའི་སོ་སོའི་མི་ཕ་གིར་ལྷག་བསྡད་པ་དེ་དང་པོ་ཉིད་ལ་ད་གཙོ་དོན་རེད། ཚུར་འཐེན་དགོས་རེད། འདི་གིས་ད་རྒྱ་ནག་སྲིད་གཞུང་མཉམ་དུ་སྐད་ཆ་བཤད་བྱས་རོགས་ག་ཚོད་ག་འདྲ་འཐེན་གྱི་ཡིན་པས། འདི་ག་སྐད་ཆ་སླེབས་པ་མ་ཕྱིན་རྒྱ་ནག་ཕ་གིའི་ནང་ལ་ཡོད་པའི་མི་མང་གི་བདེ་སྡུག་ཐོག་ལ་ད་ལྟ་རུ་བ་ཁོང་ཚོས་རྒྱལ་སྤྱིའི་གི་བསམ་བློ་བཏང་ཡ་ཞིག་རུ་བ། དེ་བཞིན་ད་ལྟ་བཏང་ཐུབ་ཡོད་མ་རེད། དེ་རྒྱ་ནག་གཞུང་ཁོ་རང་མགོ་ཁར་སླེབས་བསྡད་ཡོད་རེད། གང་འདི་རྒྱ་ནག་གི་ད་ཕྱི་ལོགས་རོགས་པ་དགོས་ལབ་ཡ་གི་གནས་སྟངས་ཆགས་ན་གཞི་ནས་ཨ་ནི་འཛུལ་ཞུགས་བྱེད་ཡོང་གི་རུ་བ། གང་ལྟར་འདི་དེ་སོ་སོའི་གདོང་པ་སྒང་རེད། སོ་སོའི་གཟི་བརྗིད་དང་ད་སྤོབས་པ་དེ་རྒྱ་ནག་གཞུང་གི་རུ་བ། ང་ཚོས་བྱེད་ཐུབ་ཀྱི་ཡོད་ཟེར་ད་དེ་རིང་གི་གསལ་བསྒྲགས་འདུག་ཨ། རྒྱ་ནག་གཞུང་གི་དྲ་རྒྱ་ནང་ལ། རེད་རེད། ང་ཚོ་ད་འདོད་ཀྱི་གདེང་ཚོད་ཡོད། ང་ཚོས་འདི་བཀག་སྡོམ་བྱེད་ཐུབ་ཀྱི་ཡོད་ཟེར་སྤོབས་པ་ཡོད། ད་ཅིག་བྱེད་ཐུབ་ཀྱི་ཡོད་ཟེར་ལབ་ཀྱི་འདི་སྟོན་འདུག་བ། དུས་ཙམ་པ་ད་ལྟ་རྒྱ་ནག་གཞུང་གིས་ཕྱི་ལོགས་ལ་རོགས་པ་ལེན་ད་འདི་བྱེད་ཀྱི་མ་རེད། སོ་སོ་རང་གིས་འབད་བརྩོན་བྱས་བྱས་རུ་བ་ནུས་པ་སྟོན་ཐུབ་ཡ་ཞིག་རེད། ད་དུས་ཚོད་ཅིག་སླེབས་དུས་ཙམ་པ་ལ་ཨ་ནི་རྒྱལ་སྤྱིའི་གི་དཔེར་ན་བཤད་ན་ད་རྒྱལ་སྤྱིའི་སྨན་བཟོ་ཡ་རིགས་རུ་བ་དེ་ནི་སྔོན་འགོག་དང་འབྲེལ་བའི་སྨན་བཟོ་ཡ་དེ་ཨོ་སི་ཀྲོ་ལི་ཡ་ནས་བཟོས་ད་བཟོ་གི་ཡོད་ཅིག་ལབ་ཀྱི་འདུག་ག་ལུང་པ་འདྲ་མིན་ན་བཟོ་གི་ཡོད། རྒྱ་ནག་ཁོ་རང་ཚོས་བཟོས་ཡོད། ང་ཚོས་བཟོས་ཡོད། དཔེར་ན་བཤད་ན་ནད་རྟགས་འདི་དང་འབྲེལ་བའི་ཐོག་ནས་རུ་བ་སྔོན་མ་ད་ད་ལྟ་ན་ཚ་འདི་དར་ས་འདི་ད་ཝུ་ཧན་ནས་དར་བ་གྲོང་ཁྱེར་ནས། ཝུ་ཧན་གྲོང་ཁྱེར་ཁོ་རང་འདིའི་ནང་ལོགས་ལ་ད་ནད་རྟགས་དང་འབྲེལ་བའི་གི་ཚོགས་པ་ཞིག་ཡོད་རུ་བ། བརྟག་ཞིབ་བྱེད་ས་གི་ཚོགས་པ། རུ་བ། Wuhan Institute of ད་འདི་རུ་བ། Virology རུ་བ། འདི་གི་ད་ལྟ་ནད་འབུ་དེ་དང་འབྲེལ་བའི་ཐོག་ནས་2012་དུ་བ་ནས་ཁོང་ཚོས་བརྟག་དཔྱད་བྱེད་ཀྱི་འདུག་བ། དེ་གང་བརྟག་དཔྱད་བྱེད་བསྡད་འདུག་བ་ཁོང་ཚོས། རུ་བ། བརྟག་དཔྱད་བྱེད་བསྡད་ཡོད་དེ་ཡིན་ནའི་གི་ད་ལྟ་དེ་ག་རེ་ད་ཛ་དྲག་པོ་ཞིག་ཐོབ་རྒྱག་དགུ་རྒྱག་ཅིག་སླེབས་ཡོད་དུས་ཙམ་པ་ལ་ད་ཕ་འདི་རུ་བ་ཅིག་དཀའ་ངལ་ཞིག་འཕྲད་དུས་ཙམ་པ་ལ་ཚང་ཨ་ཅེ་འུ་དུ་རེད། ད་ཚང་མ་ཕར་གཏོར་ཚུར་གཏོར་བྱས་བྱས་རུ་བ་འདིའི་སྒང་ལ་དཀའ་ངལ་ཆེན་པོ་ཞིག་འཕྲད་དུས་འདིའི་སྒང་ལ་ད་ད་ལྟ་དཀའ་ངལ་ཆེ་ཤོས་དེ་ངས་ག་རེ་མཐོང་གི་འདུག་ལབ་ན་ད་སྨན་པ་དང་སྨན་ཞབས་པ་དེ་ཚོ་རུ་བ་ཝུ་ཧན་ལ་ཡོད་པ་གི་ད་རྒྱ་ནག་གཞུང་ནས་ལབ་ཀྱི་ཡོད་རེད། ང་ཚོ་མི་བཏང་གི་ཡིན། ཕྱི་ལོགས་ནས་གྲོང་ཁྱེར་ནས་རུ་བ་དེ་ཞིང་ཆེན་ཁག་ཚང་མ་ནས་ང་ཚོའི་གི་རུ་བ་ད་དམག་མི་ཡིན་ཅེས་གི་ང་ཚོས་བཏང་གི་ཡིན། དམག་མི་གི་དེ་སྨན་ཁང་ཡིན་ཅེས་ང་ཚོས་བེད་སྤྱོད་བཏང་གི་ཡིན་ཅེས་ཅེས་ཕྱི་བསྒྲགས་བྱེད་ཀྱི་ཡོད་རེད་དེ། ཡིན་ནའི་གི་རྒྱ་ནག་ཕ་གི་ལ་དེ་ཉིད་དུ་ཚོ་ རོགས་པ་སླེབས་མི་འདུག་ལབ་ཀྱི་འདུག་མ་རེད་བ། དེ་ཚོ་ཕ་གི་ལ་སྨན་ཞབས་པ་དང་གཉིས་ཀྱི་ཁོང་ཚོ་ད་ཁག་ཡོད་མ་རེད། ཁོང་ཚོ་རོགས་པ་མི་འདུག་མཐུན་རྐྱེན་མི་འདུག་ལབ། ད་ཁོང་ཚོ་ཉི་མ་གཅིག་མ་རེད་གཉིས་མ་རེད་དུས་ཚོད་རིང་པོ་ཞེ་པོ་ཅིག་ རེད་བ། ཨ་ནི་སྨན་བཟོ། རེད་བ། ཁ་རས་བཟོ། ད་ད་གིན་ལྟ་དུས་ཁ་ཤས་ལྟ་དུས་ཙམ་པ་ཁོ་རང་ཚོ་སྙིང་རྗེ་ཁོ་རང་ཚོ་འགྱིག་ཤོག་བཀག་ཡ་རིགས་དེ་ཚོ་སོ་སོས་བཟོས་བསྡད་འདུག་བ། དེ་ཡོད་ཙམ་པ་ད་ད་ལྟ་རྒྱ་ནག་ངོས་ནས་གདོང་པ་སོ་སོ་གི་གདོང་པ་ད་བཀག་ཡ་དོན་དག་ལ་སོ་སོ་ངོས་ནས་གང་ཡོང་ཅི་ཡོང་ཞིག་བྱས་ད་དེ་དངུལ་ཕོན་ཆེན་པོ་ཞེ་པོ་ཞིག་ད་ལྟ་ད་བཏང་གི་འདུག་བ། རྒྱ་ནག་གཞུང་གིས། དེ་རིང་ཡིན་པ་ཡིན་ནའི་གི་རྒྱ་ནག་གཞུང་རེད་བ། དཔལ་འབྱོར་སོ་སོ་གི་དངུལ་དེ་གས་ཅིག་ང་ཚོ་གི་ད་ན་ཚ་སྔོན་འགོག་བྱས་དང་འབྲེལ་བའི་ཐོག་ནས་ང་ཚོ་དངུལ་དེ་གས་ས་ཡ་མང་པོ་བཏང་གི་ཡོད་ཟེར་བྱས་བྱས་ཕྱིར་ར་བྱས་སོང་བ། ད་ཡིན་ནའི་གི་དངོས་གནས་དེ་གཞི་རྩ་དེ་མི་མང་ད་ལྟ་ཕ་གིའི་ན་ཚ་ད་ཁྱབ་བསྡད་ས་གི་མི་མང་ཚོ་ལ་ག་ཚོད་ཕན་ཐོགས་ཀྱི་རེད། ན་ཚ་དེ་སྔོན་འགོག་ག་ཚོད་བྱེད་ཐུབ་ཀྱི་རེད། བཀག་སྡོམ་ག་ཚོད་བྱེད་ཐུབ་ཀྱི་རེད། ད་བོད་འདྲ་བོ་ཞིག་མ་རེད་བ། ད་ད་ལྟ་ད་ཛ་དྲག་གི་ད་ད་ལྟ་གཅིག་ཐོན་གཉིས་ཐོན་ལབ་ཀྱི་རེད། ག་ལེ་ག་ལེ་ག་ལེ་ཡ་འདི་སྔོན་འགོག་དེ་རུ་བཀག་སྡོམ་ཡག་པོ་མ་བྱེད་ན། རེད་རེད། ག་ལ་གང་འཚམ་ཁྱབ་འདུག་གི་རེད། ཨ་ནི་ཕ་གིར་སྨན་བཅོས་འཕྲོད་བསྟེན་དང་དེ་ཚོ་ཐོག་ནས་རེད་བ། དཀའ་ངལ་ཆེན་པོ་རེད་བ། ལགས་སོ། ཨ་ནི་འདི་དང་འབྲེལ་ནས་ད་རིང་ང་ཚོའི་གི་གླེང་མོལ་ལས་རིམ་འདི་དེ་གྲུབ་པ་ཡིན། ཨ་ནི་རྣམ་པ་གཉིས་ཐུགས་རྗེ་གནང་། དེ་རིང་དུས་ཚོད་བཏོན་ནས་ཕེབས་གནང་།